ད་དབྱེ་བ་གི་དབྱེ་བ་བཤད་པ་རེད། འདི་ནས་བཤད་པ་ཡིན་ན་ཉེ་ཉོན་20འི་ནང་ཚན་གྱི་དབྱེ་བ་ཡིན་པས་ཁྱབ་པ་ཡོད་མ་རེད། ཡིན་ནའི་སྤྱིར་བཏང་ད་དབྱེ་བ་བཤད་པ་རེད་བ། ངོ་བོ་ཉིད་ཀྱི་དབྱེ་བ་གང་ཞེ་ན། ངོ་བོ་ཉིད་ཀྱི་དབྱེ་བ་ཟེར་དུས། ག་དུས་ཡིན་ན་གཡེང་གཡེང་པ་བསྡད་མཁན་གྱི་དབྱེ་བ་དེ་ག་རེ་རེད་སྐད་ཆ་དྲིས་པ་རེད། ངོ་བོ་ཉིད་ཀྱི་དབྱེ་བ་ཟེར་ན་ད་ག་དུས་ཡིན་ན་ཡང་རང་བཞིན་གྱིས་གཡེང་གཡེང་པ་དེ་ནས་བསྡད་མཁན་གྱི་དབྱེ་བ་དེ་གང་རེད་སྐད་ཆ་དྲིས་པ་རེད། ཨ་ནི་ལན་སྤྲད་དུས་རྣམ་པར་ཤེས་པའི་ཚོགས་ལྔའོ་ཟེར་དུས། མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣའི་རྣམ་ཤེས། ལྕེའི་རྣམ་ཤེས། ལུས་ཀྱི་རྣམ་ཤེས་ལྔ་དེ། ག་དུས་ཡིན་ན་ཡང་དེ་ནས་ཁ་ཕྱི་ལ་བལྟ་ནས་བསྡད་མཁན་གྱི་སེམས་ཡིན་པས་ཁྱབ་པ་རེད་ཟེར་བ། ད་དེ་གི་ཁ་ཕྱི་ལྟ་རེད། རྣམ་པར་ཤེས་པའི་ཚོགས་ལྔ་ཟེར་དུས། མིག་ལ་སོགས་པའི་རྣམ་ཤེས་ལྔ་པོ་དེ་ག་དུས་ཡིན་ན་ཡང་ཁ་ཕྱི་ལྟ་རྐྱང་རྐྱང་ཡིན་པས་ཁྱབ་པ་ཡིན་པ་དང་། དེའི་སྟེང་དུ་ཨ་ནི་མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣའི་རྣམ་ཤེས། ལྕེའི་རྣམ། ལུས་ཀྱི་རྣམ་ཤེས་ལྔ་པོ་དེ་ལྐུགས་པ་ཞེ་པོ་ཡོད་རེད་ཟེར། ལྐུགས་པ་ཞེ་པོ་ཡོད་རེད་ཟེར། ནམ་རྒྱུན་ང་ཚོ་ཚད་མ་ནང་ལ་ཐོན་གྱི་ཡོད་པ། དབང་ཤེས་ལྐུགས་པ་མིག་ཅན་འདྲ་ཟེར་དུས་གཅིག་པ་རེད་ད། སྒོ་ལྔའི་ཤེས་པ་ལྔ་དང་ཡིད་ཀྱི་ཤེས་པ་ཟེར་དུས་སྒོ་ལྔའི་ཤེས་པ་ལྔ་དེ་ལྐུགས་པ་ཞེ་པོ་ཡོད་རེད་གོ། བྱས་ཙང་ད་ཡིན་དུས་ལྐུགས་པ་ཞེ་པོ་ཡོད་པ་ཡིན་དུས་སྒོམ་རྩ་བ་རང་ནས་རྒྱབ་མི་ཐུབ་མཁན་གྱི་ཨ་ནི་སེམས་ཡིན་ཙང་ཨ་ནི་ངོ་བོ་ཉིད་ཀྱི་དབྱེ་བ་ཟེར་གྱི་རེད་ཟེར་བ། ད་རྒྱུ་མཚན་གཉིས་ཤེས་ཀྱི་རེད། རྣམ་པར་ཤེས་པའི་ཚོགས་ལྔ་ཟེར་ན་མིག་གི་རྣམ་ཤེས་ནས་ཟེར་ལུས་ཀྱི་རྣམ་ཤེས་བར་གྱི་རྣམ་ཤེས་ལྔ་པོ་དེ་ག་དུས་ཡིན་ན་ཡང་ཁ་ཕྱི་ལྟ་རྐྱང་རྐྱང་ཡིན་པས་ཁྱབ་པ་ཡིན་པ་དང་། དེའི་སྟེང་དུ་ཁོ་རང་བཞིན་གྱིས་ལྐུགས་པ་ཞེ་པོ་ཡིན་དུས་ཨ་ནི་ཏིང་ངེ་འཛིན་རྩ་ནས་སྒོམ་མི་ཐུབ་མཁན་གྱི་སེམས་རེད་ཟེར་གྱི་རེད། བྱས་ཙང་ངོ་བོ་ཉིད་ཀྱི་དབྱེ་བ་ཟེར་གྱི་རེད། ད་གཉིས་པ་ཕྱི་རོལ་དུ་དབྱེ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་ཡིན་ན། དེའི་ལན་ལ། དགེ་བ་ལ་ཞུགས་པའི་སེམས་འདོད་པའི་ཡོན་ཏན་ལྔ་ལ་རྣམ་པར་འཕྲོ་བའོ་སྟེ་ཟེར་བསྡོམས་ནས། དགེ་བ་ལ་ཞུགས་པའི་སེམས་འདོད་པའི་ཡོན་ཏན་ལྔ་ལ་རྣམ་པར་འཕྲོ་བའོ་སྟེ། དགེ་བ་བྱེད་གྲབས་བྱེད་གྲབས་བྱེད་པའི་སྐབས་སུ། ལམ་སེང་སེམས་དེ་ཡུལ་མཛེས་པ། གཟུགས་མཛེས་པ། སྒྲ་སྙན་པ། དྲི་ཞིམ་པ། རོ་མངར་བ། རེག་བྱ་འཇམ་པའི་སྟེང་དུ་འཁྱམས་འགྲོ་མཁན་གྱི་སེམས་དེ་ལ་ཨ་ནི་ཕྱི་རོལ་གྱི་དབྱེ་བ་ཟེར་གྱི་རེད་ཟེར་བ། དཔེར་ན་ང་རང་ཚོ་དཔེ་ཆ་འགོ་བཙུགས་ནས་ཁ་འདོན་འདྲ་པོ་འགོ་བཙུགས་གྲབས་བྱེད་དུས་ལམ་སང་སེམས་མ་ན་ལི་ལི་འཁྱམས་སོང་ན་དེ་འདྲ་དེ་ཕྱི་རོལ་གྱི་དབྱེ་བ་རེད། དེ་ནི་དཔེ་ཆ་ལྟ་གྲབས་ལྟ་གྲབས་བྱེད་པའི་སྐབས་ལ་ལམ་སང་སེམས་དེ་འཁྱམས་སོང་ན་དེ་ཡང་ཕྱི་རོལ་གྱི་དབྱེ་བ་རེད། བྱས་ཙང་དགེ་བ་ལ་ཞུགས་པའི་སེམས་འདོད་པའི་ཡོན་ཏན་ལྔ་ལ་རྣམ་པར་འཕྲོ་བའོ། ཡིན་གཅིག་མིན་གཅིག་ལྔ་ཀར་དགོས་ཀྱི་མ་རེད། དེ་དཔེར་བརྗོད་འདི་ཆ་ཚང་བཤད་པ། དཔེར་བརྗོད་འདྲ་པོ་དེ་གཟུགས་མཛེས་པའི་སྟེང་དུ་འཁྱམས་ནས་དཔེ་ཆ་ལྟ་གྲབས་ལྟ་གྲབས་བྱེད་དུས་གཟུགས་མཛེས་པའི་སྟེང་དུ་སེམས་འཁྱམས་སོང་བ། ཡང་དཔེ་ཆ་ལྟ་གྲབས་ལྟ་གྲབས་བྱེད་པའི་སྒྲ་སྙན་པའི་སྟེང་དུ་སེམས་འཁྱམས་སོང་བ། ཡང་དཔེ་ཆ་ལྟ་གྲབས་ལྟ་གྲབས་བྱེད་པའི་སྐབས་ལ་ཨ་ནི་དྲི་ཞིམ་པའི་སྟེང་དུ་སེམས་འཁྱམས་སོང་བ། ཡང་ན་དཔེ་ཆ་ལྟ་གྲབས་ལྟ་གྲབས་བྱེད་པའི་སྐབས་སུ་རོ་མངར་བའི་སྟེང་དུ་འཁྱམས་སོང་བ། ཡང་ན་དཔེ་ཆ་ལྟ་གྲབས་ལྟ་གྲབས་བྱེད་པའི་སྐབས་སུ་ཨ་ནི་རེག་བྱ་འཇམ་པའི་སྟེང་དུ་སེམས་འཁྱམས་སོང་ན་དེ་ཡང་ཕྱི་རོལ་གྱི་གཡེང་བ་རེད་ཟེར་བ་རེད། ད་བསྡོམས་ནས་བཤད་ཀྱི་རེད་བ། དགེ་བ་ལ་ཞུགས་པའི་སེམས་འདོད་པའི་ཡོན་ཏན་ལྔ་ལ་རྣམ་པར་འཕྲོ་བའོ་སྟེ། ཨ་ནི་དགེ་བ་བྱེད་གྲབས་བྱེད་གྲབས་བྱེད་པའི་སྐབས་སུ་ལམ་སེང་སེམས་དེ་གཟུགས་མཛེས་པ། སྒྲ་སྙན་པ། དྲི་ཞིམ་པ། རོ་མངར་བ། རེག་བྱ་འཇམ་པའི་སྟེང་དུ་འཁྱམས་འགྲོ་མཁན་དེ་ལ་དེ་ནི་ཕྱི་རོལ་གྱི་གཡེང་བ། ཕྱི་རོལ་དུ་གཡེང་བ་ཟེར་གྱི་རེད་ཟེར་གྱི་རེད། ད་ནང་གི་གཡེང་བ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་དུས། དེ་ནི་ལན་ལ་དགེ་བ་ལ་ཞུགས་པ་བྱིང་བ་དང་རྒོད་པ་དང་རོ་མྱོང་བར་བྱེད་པའོ་ཟེར་ལན་འདུག་དགེ་བ་ལ་ཞུགས་པ་སྟེ། ཏིང་ངེ་འཛིན་སྒོམ་པའི་སྐབས་སུ་བྱིང་བ་སྟེ། སྒོམ་གྱི་དམིགས་པ་གསལ་པོ་མེད་པར་བཟོ་མཁན་དེ་ཡང་ནང་གི་གཡེང་བ་རེད། དེ་བྱིང་བ་གི་བྱེད་དགོས་རེད་བ། བྱས་ཙང་ད་དགེ་བ་ལ་ཞུགས་པ་སྟེ། ཏིང་ངེ་འཛིན་སྒོམ་པའི་སྐབས་སུ་བྱིང་བ་སྟེ། སྒོམ་གྱི་དམིགས་པ་མེད་པར་བཟོ་མཁན་དེ་ཡང་ནང་གི་གཡེང་བ། ཨ་ནི་རྒོད་པ་སྟེ་ཡང་། ཏིང་ངེ་འཛིན་སྒོམ་པའི་སྐབས་སུ། སྒོམ་གྱི་དམིགས་པའི་སྟེང་དུ་སེམས་བསྡད་མ་བཅུག་པར་ ཡུལ་གཞན་གྱི་སྟེང་དུ་ཁྲིད་འགྲོ་མཁན་གྱི་སེམས་དེ་ཡང་ནང་གི་གཡེང་བ་རེད་ཟེར་གྱི་རེད་ད། དགེ་བ་ལ་ཞུགས་པ་བྱིང་བ་ཟེར་གཅིག་སྦྱར་གྱི་རེད། ནང་གི་གཡེང་བ་ལ་གསུམ་འདུག་ཨ། དགེ་བ་ལ་ཞུགས་པ་བྱིང་བ། དགེ་བ་ལ་ཞུགས་པ་རྒོད་པ། དགེ་བ་ལ་ཞུགས་པ་རོ་མྱང་བར་བྱ་བ་གསུམ་འདུག་ཨ། ནང་གི་གཡེང་བ་གསུམ་ཡོད་རེད། གང་རུང་བྱས་ན་འགྲིག་གི་རེད། དགེ་བ་ལ་ཞུགས་པ་བྱིང་བ་སྟེ། ཨེ་ནི་ཏིང་ངེ་འཛིན་སྒོམ་པའི་སྐབས་སུ་སྒོམ་གྱི་དམིགས་པ་གསལ་པོ་མེད་པར་བཟོ་མཁན་དེ་ནང་གི་གཡེང་བ་གཅིག་རེད། བྱིང་བ་ཟེར་དེ་རེད། རྒོད་པ་སྟེ་ཡང་སྒོམ་བརྒྱབ་པའི་སྐབས་སུ་སྒོམ་གྱི་དམིགས་པའི་སྟེང་དུ་སེམས་བསྡད་མ་བཅུག་པར་ཡུལ་གཞན་ཨེ་ནི་འཛིན་བཅུག་མཁན་དེ་ལ་དེ་ཡང་ནང་གི་གཡེང་བ་རེད། འདི་རྒོད་པ་ཟེར་འདི་རེད། བྱས་ཙང་རྒོད་པ་སྟེ། སྒོམ་བརྒྱབ་པའི་སྐབས་སུ་སྒོམ་གྱི་དམིགས་པའི་སྟེང་དུ་སེམས་བསྡད་མ་བཅུག་པར་ཡུལ་གཞན་འཛིན་བཅུག་མཁན་དེ་ནང་གི་གཡེང་བ་རེད་ཟེར་བ། ད་རོ་མྱང་བར་བྱེད་པ་སྟེ། ཡང་ཏིང་ངེ་འཛིན་བསྒོམ་པ་ལ་བརྟེན་ནས་བྱུང་བའི་བདེ་བ་ལ་ཞེན་ཆགས་བྱེད་པ་ཡིན་ན་ཞེན་ཆགས་བྱེད་མཁན་དེ་ཡང་ནང་གི་གཡེང་བ་རེད་ཟེར་བ། རོ་མྱང་བར་བྱེད་པ་སྟེ། ཨ་ནི་ཏིང་ངེ་འཛིན་ལ་བརྟེན་ནས་བྱུང་བའི་བདེ་བ་ལ་ཨ་ནི་ཞེན་ཆགས་བྱེད་མཁན་དེ་ཡང་ནང་གི་གཡེང་བ་རེད་ཟེར་བ། རོ་མྱང་བར་བྱེད་པ། ཏིང་ངེ་འཛིན་བསྒོམ་པ་ལ་བརྟེན་ནས་བདེ་བ་འབྱུང་། བདེ་བ་ལ་ཞེན་ཆགས་བྱེད་མཁན་དེ་ཡང་ནང་གི་གཡེང་བ་རེད་ཟེར་བ། ད་མཚན་མའི་གཡེང་བ་ཟེར་བ་རེད། ད་མཚན་མའི་གཡེང་བ་གང་ཞེ་ན་ཟེར། མཚན་མའི་གཡེང་བ་ག་འདྲ་ཅིག་རེད་ཟེར་ན། གཞན་ཡིད་ཆེས་པར་བྱ་བ་སྔོན་དུ་བཏང་ནས་དགེ་བ་ལ་སྦྱོར་བའོ་སྟེ་ཟེར། ད་འདི་ནམ་རྒྱུན་ང་རང་ཚོ་ཞེ་པོ་ཡོང་བསྡད་མཁན་ཅིག་རེད། གཞན་ཡིད་པར་བྱ་བར་བྱེད་པའི་སྔོན་དུ་དགེ་བ་ལ་སྦྱོར་བ་སྟེ། གཞན་དག་གཞན་སྦྱིན་བདག་ལ་སོགས་རང་ལ་ཡིད་ཆེས་ཡོང་བའི་ཆེད་དུ་ཨ་ནི་དགེ་བ་བསགས། དགེ་བ་བསགས་པ་ཡིན་ན་ད་འདི་མཚན་མའི་གཡེང་བ་རེད་ཟེར་བ་རེད། དེ་ད་ལྟ་དེ་གཡེང་བ་མ་རེད་དེ། ག་ལེ་ག་ལེ་བྱས་ན་གཡེང་བའི་རྒྱུ་ཆགས་འགྲོ་གི་རེད། ཨ་ནི་གཡེང་བའི་རྒྱུ་ལ་གཡེང་བ་བཏགས་བཞག་པ་རེད། གཞན་ཡིད་ཆེས་པར་བྱ་བ་སྔོན་དུ་བཏང་སྟེ་དགེ་བ་ལ་སྦྱོར་བ་སྟེ། གཞན་སྦྱིན་བདག་ལྟ་བུ། གཞན་སློབ་མ་ལྟ་བུ། གཞན་དགེ་རྒན་ལྟ་བུ་ལ་སོགས་རང་ལ་ཡིད་ཆེས་ཡོང་བའི་ཆེད་དུ་ཨ་ནི་རང་གིས་དགེ་བ་བསགས་པ་ཡིན་ན་ད་དེ་ཨ་ནི་དེ་མཚན་མའི་གཡེང་བ་ཟེར་མཁན་དེ་རེད་ཟེར་གྱི་རེད། འདི་ཡག་པོ་གང་ཡང་མ་རེད་ཟེར་བ་རེད། ག་ལེ་ག་ལེ་བྱས་ན་གཡེང་བའི་རྒྱུ་ཆགས་འགྲོ་གི་ཡོད་རེད། ད་དེ་ནས་གནས་ངན་ལེན་གཡེང་བ་ཟེར་ཏེ། གནས་ངན་ལེན་གཡེང་བ་ག་འདྲ་རེད་ཟེར་དུས་ལན་སྤྲད་པ་རེད། ངར་འཛིན་པ་དང་ང་ཡིར་འཛིན་པ་ཟེར་ན་འཇིག་ལྟ་རེད། ངའོ་སྙམ་པའི་ང་རྒྱལ་གྱི་ཕྱོགས་ཀྱི་གནས་ངན་ཟེར། ངའོ་སྙམ་པའི་ང་རྒྱལ་ལ་བདུན་ཡོད་རེད་བ་ལ་ཡོང་གི་རེད། ད་གང་ལྟར་འཇིག་ལྟ་དང་ང་རྒྱལ་ལ་བརྟེན་ནས་ཞེས་པའི་དོན་དག་རེད། ང་རྒྱལ་བདུན་ཡོད་ན་ངའོ་སྙམ་པའི་ང་རྒྱལ། ང་ཡིན་བསམ་པའི་ང་རྒྱལ་དེ། བྱས་ཙང་ངར་འཛིན་པ་དང་ང་ཡིར་འཛིན་པ་སྟེ་འཇིག་ལྟ་དང་གཅིག་བྱས། ངའོ་སྙམ་པའི་ང་རྒྱལ་གྱི་གནས་ངན་ལེན་སྟེ་ཟེར་ན། ང་རྒྱལ་བདུན་ནང་ནས་ང་ཡིན་སྙམ་དུ་བསམ་པའི་ང་རྒྱལ་གྱི་ཨ་ནི་ང་རྒྱལ་གྱི་ས་བོན་ཡར་རྒྱས་འགྲོ་བ་ལ་བརྟེན་ནས། ཡར་རྒྱས་འགྲོ་བ་ལ་བརྟེན་ནས་དེ་ནི། བྱས་ཙང་འདི་བར་དུ་ཏག་ཏག་འགྲོ་དགོས་རེད་བ། ངར་འཛིན་པ་དང་ང་ཡིར་འཛིན་པ་ཟེར་ན་འཇིག་ལྟ་རེད། འཇིག་ལྟའི་ས་བོན། ངར་འཛིན་པ་དང་ང་ཡིར་འཛིན་པ་སྟེ། འཇིག་ལྟའི་ས་བོན་ཡར་རྒྱས་ཕྱིན། ཨ་ནི་ངའོ་སྙམ་པའི་ང་རྒྱལ་ཕྱོགས་ཀྱི་གནས་ངན་ལེན་བརྟེན་ནས་ཏེ། ཨ་ནི་ངའོ་སྙམ་པའི་ང་རྒྱལ་གྱི་ས་བོན་ཡར་རྒྱས་ཕྱིན་པ་ལ་བརྟེན་ནས། ཨ་ནི་འདི་འདྲ་ཡོང་གི་རེད། དགེ་བ་ལ་ཞུགས་པའི་ཚོར་བ་བྱུང་བ་རྣམས་ལ་སྟེ། དེ་ནས་ཏིང་ངེ་འཛིན་བསྒོམ་པ་ལ་བརྟེན་ནས་བྱུང་བའི་བདེ་བ་དེ་མྱོང་མཁན་ང་ཡིན་སྙམ་དུ་བསམ་པ་རེད། ད་འདི་དགེ་བ་ལ་ཞུགས་པའི་ཚོར་བ་འབྱུང་བ་རྣམས་ལ་ང་ཞེའམ་ཟེར་བ་མཉམ་དུ་བསྡོམས་ནས། དགེ་བ་ལ་ཞུགས་པའི་ཚོར་བ་འབྱུང་བ་རྣམས་ལ་ང་ཞེས་པའམ་སྟེ་ཟེར་བ་རེད། དེ་ནས་ཏིང་ངེ་འཛིན་བསྒོམ་པ་ལ་བརྟེན་ནས་བྱུང་བའི་བདེ་བ་ལ། བདེ་བ་དེ་མྱོང་མཁན་ང་ཡིན་སྙམ་དུ་བསམ་པ་དང་ཟེར་བ་འདི་ཟེར་བ་ལ། ད་དང་པོ་དེ་ནི་ཁོ་ཚོ་ག་རེ་ཟེར་ན། འཇིག་ལྟ་དང་ང་རྒྱལ་གྱི་ས་བོན་དེ་ཡར་རྒྱས་ཕྱིན་འགྲོ་དུས་སྐབས་ལ། ཨ་ནི་བསམ་བློ་གཏོང་སྟངས་འདི་འདྲ་བྱུང་གི་ཡོད་རེད། ད་གཡེང་བ་འདི་འདྲ་བྱུང་གི་རེད། ད་བྱས་ཙང་ངར་འཛིན་པ་དང་ང་ཡིར་འཛིན་པ། ངའོ་སྙམ་པའི་ང་ཡི་ཕྱོགས་གནས་ངན་ལེན་བརྟེན་ནས་ཏེ་ཟེར་དུས། འཇིག་ལྟ་དང་ང་རྒྱལ་གྱི་ས་བོན་ཡར་རྒྱས་འགྲོ་དུས་སྐབས་ལ། ཨ་ནི་བསམ་བློ་འདི་འདྲ་ཅིག་འཁོར་གྱི་ཡོད། དགེ་བ་ལ་ ཞུགས་པའི་ཚོར་བ་འབྱུང་བ་རྣམས་ལ་ང་ཞེས་པ་སྟེ། ཨ་ནི་ཏིང་ངེ་འཛིན་བསྒོམས་པ་ལ་བརྟེན་ནས་བྱུང་བའི་བདེ་བ་དེ་མྱོང་མཁན་ང་ཡིན་སྙམ་དུ་བསམ་པ་དང་། ངའི་ཞེས་བྱའམ་སྟེ། ཨ་ནི་དགེ་བ་ལ་ཏིང་ངེ་འཛིན་བསྒོམས་པ་ལ་བརྟེན་ནས་བྱུང་བའི་བདེ་བ་དེ་ང་ཡི་མྱོང་བྱ་ཡིན་སྙམ་དུ་བསམ་པ་དང་། ངའོ་སྙམ་དུ་འཛིན་པ་སྟེ། དེ་ནས་ཏིང་ངེ་འཛིན་བསྒོམས་པ་ལ་བརྟེན་ནས་བྱུང་བའི་བདེ་བ་མྱོང་མཁན་ང་ཁོ་ན་མ་གཏོགས་གཞན་རྩ་ནས་མེད་སྙམ་དུ་བསམ་པ་རེད། དེ་འདྲའི་གི་བསམ་བློ་དང་པོར་འཁོར་བྱས། དེ་ག་འཁོར་སོང་ན་གནས་ངན་ལེན་གཡེང་བ་ཆགས་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་གང་ལ་ད་ངར་འཛིན་མང་པོ་འདུག་ངར་འཛིན་པ་དང་ངར་འཛིན་པ་ཟེར་ན་འཇིག་རྟེན་ས་བོན་ཡར་རྒྱས་ཕྱིན་པ་དང་ཟེར་བ་རེད། ངའོ་སྙམ་པའི་ང་རྒྱལ་གྱི་ཕྱོགས་གནས་ངན་ལེན་བརྟེན་ནས་ཚེ། ང་རྒྱལ་བདུན་ཡིན་ན་ནི་ངའོ་སྙམ་པའི་ང་རྒྱལ་གྱི་ས་བོན་ནི་ཡར་རྒྱས་ཕྱིན་པ་ལ་བརྟེན་ནས་ཨ་ནི་ཡིན་གནས་ངན་ལེན་གྱི་གཡེང་བ་འདི་འདྲ་ཡོང་གི་རེད། དགེ་བ་ལ་ཞུགས་པའི་ཚོར་བ་འབྱུང་བ་རྣམས་ལ་ང་ཞེས་པའམ་སྟེ། ཏིང་ངེ་འཛིན་བསྒོམས་པ་ལ་བརྟེན་ནས་བྱུང་བའི་བདེ་བ་དེ་མྱོང་མཁན་ང་ཡིན་སྙམ་དུ་བསམ་པ་དང་། ངའི་ཞེས་པའམ་སྟེ། ཏིང་ངེ་འཛིན་བསྒོམས་པ་ལ་བརྟེན་ནས་བྱུང་བའི་བདེ་བ་དེ་ང་ཡི་མྱོང་ཡ་ཡིན་སྙམ་དུ་བསམ་པ་དང་། ངའོ་སྙམ་དུ་འཛིན་པ་སྟེ། ཏིང་ངེ་འཛིན་བསྒོམས་པ་ལ་བརྟེན་ནས་བྱུང་བའི་བདེ་བ་དེ་མྱོང་མཁན་ང་གཅིག་པུ་མ་གཏོགས་མེད་སྙམ་དུ་ཨ་ནི་དང་པོར་བསམ། འདྲེས་པ་ཟེར་ན་དེ་ནས་བར་དུ་དེ་ནས་དེ་འདྲའི་ད་ཞེན་ཆགས་དང་སེམས་གཉིས་འདྲེས། འདྲེས་ནས་དེ་ནས་མཚན་མར་འཛིན་པ་ཟེར་ཐ་མར། དེ་ནས་ཐ་མར། ད་དེ་ནས་ཐ་མར་ཡང་ནས་ཡང་དེའི་སྐོར་དེ། དེ་ནས་ང་ཡིན་མྱོང་མཁན་ང་ཡིན་བསམ་པ། མྱོང་ཡ་ངའི་མྱོང་ཡ་ཡིན་བསམ་པ། མྱོང་མཁན་ང་ཁོ་ན་ཡིན་བསམ་པ་ལྟ་བུ་ཡང་ནས་ཡང་དུ་གསལ་བར་འཛིན་པ་ལ་གནས་ངན་ལེན་གཡེང་བ་ཟེར་གྱི་རེད་ཟེར་གྱི་རེད། ད་ངའོ་སྙམ་དུ་འཛིན་པ་ཟེར་དང་པོའི་སྐད་ཆ་རེད། འདྲེས་པ་ཟེར་དུས་དེ་ནི་དེ་འདྲའི་གི་ད་དེ་འདྲའི་གི་ཞེན་ཆགས་དང་ཨ་ནི་སེམས་གཉིས་འབྲེལ་བ་བྱུང་། བར་དུ་འབྲེལ་བ་བྱུང་། དེ་ནས་མཚན་མར་འཛིན་པ་ཟེར་དེའི་མཇུག་ལ་ཨ་ནི་སེམས་ཀྱི་ཨ་ནི་དེ་འདྲའི་ཞེན་ཆགས་དེ་ཡང་ནས་ཡང་དུ་ཨ་ནི་ཐ་མར་འཛིན་པ་ལ་དེ་ནས་གནས་ངན་ལེན་གཡེང་བ་ཟེར་གྱི་རེད་ཟེར་གྱི་རེད། འོ་བྱས་ཙང་ད་གནས་ངན་ལེན་གཡེང་བ་དང་རིང་བསྲེལ་དུ་དང་པོ་ང་དང་ང་ཡིར་འཛིན་པ་ཟེར་ན། དེ་རྒྱུ་འདྲ་པོ་རེད། ད་རྒྱུ་འདྲ་པོ་རེད་བ། ང་དང་ང་ཡིར་འཛིན་པ་དེ་འཇིག་ལྟའི་ས་བོན་ནི་ཡར་རྒྱས་ཕྱིན་པ་དང་། ངའོ་སྙམ་པའི་ང་རྒྱལ་ཆོས་ཀྱི་གནས་ངན་ལེན་བརྟེན་ནས་ཏེ། ང་རྒྱལ་བདུན་ནང་ནས་ང་ཡིན་སྙམ་པའི་ང་རྒྱལ་གྱི་ས་བོན་ཡར་རྒྱས་ཕྱིན་པ་ལ་བརྟེན་ནས་ཟེར་བ་རེད། དེ་ནས་ཞེན་ཆགས་དེ་འདྲ་ཡོང་གི་རེད། ཞེན་ཆགས་ག་ནས་ཡོང་གི་རེད་ཟེར་ན། དགེ་བ་ལ་ཞུགས་པའི་ཚོར་བ་འབྱུང་བ་རྣམས་ལ་ང་ཞེས་པའམ་སྟེ། ཏིང་ངེ་འཛིན་བསྒོམས་པ་ལ་བརྟེན་ནས་བྱུང་བའི་བདེ་བ་དེ་མྱོང་མཁན་ང་ཡིན་བསམ་པའི་ཞེན་ཆགས་དང་གཅིག་ང་ཡི་ཞེའམ་སྟེ། ཨ་ནི་ཏིང་ངེ་འཛིན་བསྒོམས་པ་ལ་བརྟེན་ནས་བྱུང་བའི་བདེ་བ་དེ་ང་ཡི་མྱོང་ཡ་ཡིན་སྙམ་དུ་བསམ་པའི་ཞེན་ཆགས་དང་གཉིས་བྱས། ངའོ་སྙམ་དུ་འཛིན་པ་སྟེ། ཨ་ནི་ཏིང་ངེ་འཛིན་བསྒོམས་པ་ལ་བརྟེན་ནས་བྱུང་བའི་བདེ་བ་མྱོང་མཁན་ང་གཅིག་པུ་ཡིན་སྙམ་པའི་ཞེན་ཆགས་ཡོང་གི་རེད། དེ་ཞེན་ཆགས་དང་པོར་བྱུང་། འདྲེས་པ་སྟེ་དེ་འདྲའི་ཞེན་ཆགས་དང་སེམས་གཉིས་བར་ལ་འབྲེལ་བ་བྱུང་། དེ་ནས་ཐ་མར་མཚན་མར་འཛིན་པ་ཟེར་ན། ཨ་ནི་ཐ་མར་སེམས་ཀྱི་དེ་འདྲའི་ཞེན་ཆགས་དེ་ཡང་ནས་ཡང་དུ་ཨ་ནི་གསལ་པོ་ཞེ་པོ་ཅིག་འཛིན་པ་ལ་གནས་ངན་ལེན་གྱི་གཡེང་བ་ཟེར་གྱི་རེད་ཟེར་བ་རེད། འོ་དེ་ནས་བྱས་ད་དེ་ནས་ཡིད་ལ་བྱེད་པའི་གཡེང་བ་ཟེར། ཡིད་ལ་བྱེད་པའི་གཡེང་བ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་བ་ཡིན་ན། ཁ་སང་ང་ཚོ་དེ་གྲངས་འདྲེན་དབྱེ་བ་དེ་བཤད་དུས་གཅིག་བཤད་དེ་ཏོག་ཙམ་འཁྲུག་ཡིན་ས་རེད། ད་འདི་ངོ་མ་འདི་རེད་ཤག་ཡིད་ལ་བྱེད་པའི་གཡེང་བ་ག་འདྲ་རེད་ཟེར་དུས། སྙོམས་པར་ད་དེ་ལྟེ་བ་ད་དེ་ལན་བཤད་པར། ཡིད་ལ་བྱེད་པའི་གཡེང་བ་གང་ཞེ་ན་ཟེར་དྲི་བ་རེད་བ། ད་ལན། སྙོམས་པར་འཇུག་པ་གཞན་རྣམས་ཏེ་ཟེར། ད་དེ་ནས་ཏིང་ངེ་འཛིན་ཡག་ཤོས་དེ་ཐོབ་བཞིན་དུ་ཏིང་ངེ་འཛིན་སྐྱོ་བོ་དེ་འདྲ་སྐྱོ་བོ་དེ་འདྲ་ལ་དེ་འདྲའི་སྐོར་ལ་བསམ་བློ་བཏང་བ་དེ་ཡང་ཡིད་ལ་བྱེད་པ་གཡེང་བ་རེད་ཟེར་བ་རེད། སྙོམས་པར་འཇུག་པ་གཞན་རྣམས་ཏེ། ཏིང་ངེ་འཛིན་ཡག་ཤོས་དེ་ཐོབ་བཞིན་དུ་ཡང་བསྐྱར་ཏིང་ངེ་འཛིན་དམན་པ་སྐྱོ་བོ་སྐྱོ་བོ་དེ་འདྲའི་སྐོར་ལ་བསམ་བློ་བཏང་པ་ཡིན་ན། དེ་ནི་ཡིད་ལ་བྱེད་པའི་གཡེང་བ་རེད་ཟེར་བ་གཅིག་བཤད་པ་རེད། ཐེག་པ་གཞན་ལ་སྙོམས་པར་འཇུག་པ་དང་གནས་པའི་རྣམ་པར་གྲོལ་བ་གང་ཡིན་པ་སྟེ་ཟེར་དེ་རེད། དེ་རེད། མཉམ་དུ་སྡོམ་ཡས་རེད། ཐེག་པ་གཞན་ལ་སྙོམས་པར་འཇུག་པ་དང་གནས་པའི་རྣམ་པར་གྲོལ་བ་གང་ཡིན་པ་སྟེ། རང་ཐེག་པ་ཆེན་པོ་ལ་གནས་བཞིན་དུ་ཡང་ཐེག་པ་དམན་པའི་སྐོར་ལ་བསམ་བློ་བཏང་ན་ དེ་ཡིད་ལས་བྱས་པའི་གཡེང་བ་རེད་ཟེར་གྱི་རེད། ད་རང་ཐེག་པ་ཆེན་པོ་ལ་གནས་བཞིན་དུ་ཐེག་དམན་ཐེག་པ་དམན་པ་དེ་ཐོབ་ན་བསམ་པ་ལྟ་བུ་དེའི་སྐོར་ལ་བསམ་བློ་བཏང་ན་ཨ་ནི་ཡང་ཡིད་ལས་བྱས་པའི་གཡེང་བ་རེད་ཟེར། ད་ཡིད་ལས་བྱས་པ་གཉིས་འདུག་བ། སྙོམས་པར་འཇུག་པ་གཞན་ནམ་ཟེར། ད་འདི་ལ་སྦྱར་དུས་མཐའ་ཡི་སེལ་གྱི་གནས་པའི་རྣམ་པར་འཕྲོ་བ་གང་ཡིན་པ་ཟེར་གཉིས་ཀ་ལ་སྦྱར་དགོས་རེད། སྙོམས་པར་འཇུག་པ་གཞན་གནས་པའི་རྣམ་པར་འཕྲོ་བ་གང་ཡིན་པ་ཟེར་གཅིག་བྱས། ཐེག་པ་གཞན་ལ་སྙོམས་པར་འཇུག་པ་གནས་པའི་རྣམ་པར་འཕྲོ་བ་གང་ཡིན་པ་ཟེར་གཉིས་ཀ་ལ་སྦྱར་རྒྱུ་རེད། བྱས་ཙང་ད་སྙོམས་པར་འཇུག་པ་གཞན་དང་གནས་པའི་རྣམ་པར་འཕྲོ་བ་གང་ཡིན་པ་སྟེ་ཟེར་བ། ཏིང་ངེ་འཛིན་རང་ལ་ཏིང་ངེ་འཛིན་མཆོག་ཡོད་བཞིན་དུ་ཡང་ཏིང་ངེ་འཛིན་དམན་པ་སྐྱོ་བོ་དེ་འདྲ་ཐོབ་ན་བསམ་པ་ལྟ་བུ་དང་། དེ་གཅིག་ཡིད་ལས་བྱས་པའི་གཡེང་བ་གཅིག་རེད། ཐེག་པ་གཞན་ལ་སྙོམས་པར་འཇུག་པ་དང་གནས་པའི་རྣམ་པར་འཕྲོ་བ་གང་ཡིན་པ་སྟེ། རང་ཐེག་པ་ཆེན་པོ་ལ་གནས་བཞིན་དུ་ཐེག་པ་དམན་པའི་འབྲས་བུ་ཐོབ་ན་བསམ་པ་ལྟ་བུ་དེ་ཡིད་ལས་བྱས་པའི་གཡེང་བ་རེད་ཟེར་བ་རེད། ད་འདི་བར་དུ་གཡེང་བ་བཤད་པ་རེད་བ། གཡེང་བ་བཤད་པ་རེད། གཡེང་བ་བཤད་པ་རེད། ད་ཐུན་མོང་དུ་བྱེད་ལས་བཤད་པ་རེད། བྱེད་ལས་ག་རེ་ཟེར་ན། འདོད་ཆགས་དང་བྲལ་བའི་བར་དུ་གཅོད་པའི་ལས་བྱེད་ནི་སྟེ་ཟེར། ད་བྱེད་ལས་དེ་བྱེད་ལས་བཤད་པ་རེད་བ། དེ་ནས་ཉེ་ཉོན་20འི་ནང་གསེས་ཡིན་མཁན་གྱི་གཡེང་བ་རྣམ་གཡེང་ཁོས་ཨ་ནི་དང་པོ་ཏིང་ངེ་འཛིན་གྱི་བར་ཆད་བྱེད་ཀྱི་རེད། དེ་ལྟར་འདོད་ཆགས་དང་བྲལ་བའི་བར་དུ་གཅོད་པའི་ལས་ཅན་ནོ་སྟེ། ཉེ་ཉོན་20འི་ནང་གསེས་ཀྱི་གཡེང་བ་དེ་གིས་དང་པོ་ཏིང་ངེ་འཛིན་ལ་བར་ཆད་བྱེད་ཀྱི་རེད། དེ་ནས་དེའི་རྐྱེན་བྱས་ནས་དེ་ནས་ག་སོ་རེད། སྐྱོན་དེ་ཚོ་སྤང་མ་ཐུབ་པ་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་འདོད་ཆགས་དང་བྲལ་བའི་བར་དུ་གཅོད་པའི་ལས་ཅན་ནོ་སྟེ། ཉེ་ཉོན་20འི་ནང་གསེས་གཡེང་བ་དེ་གིས་དང་པོ་ཏིང་ངེ་འཛིན་ལ་བར་ཆད་བྱེད་ཀྱི་རེད། དེའི་རྐྱེན་བྱས་ནས་ཨ་ནི་སྐྱོན་དེ་ཚོ་འདོད་ཆགས་ལ་སོགས་པའི་སྐྱོན་དེ་ཚོ་རྩ་ནས་སྤང་མ་ཐུབ་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་བཤད་པ་རེད། ད་འདི་བར་དུ་ཉེ་ཉོན་20ཕྱིན་པ་རེད། ཉེ་ཉོན་20། ད་དེ་ནས་གཞན་འགྱུར་བཞི་ཟེར་བྱུང་སྟེ་གཞན་འགྱུར་བཞི། དེ་ནས་སེམས་བྱུང་བཞི་ཡོད་རེད། བཞི་པོ་ག་རེ་ཟེར་ན། ཀུན་སློང་གི་དབང་གིས་དགེ་བ་ཆགས། མི་དགེ་བ་ཆགས། ལུང་མ་བསྟན་ཆགས་འགྲོ་མཁན་གྱི་སེམས་བྱུང་བཞི་ཡོད་རེད། གཉིད་དང་འགྱོད་པ་དང་། ད་ང་རང་ཚོ་གཉིད་ཟེར་ན་སེམས་བྱུང་ཅིག་རེད་མ་གཏོགས། གཉིད་ཁུག་བསྡད་པ་ལ་གཉིད་ཟེར་གྱི་མ་རེད། ད་དེ་ལ་གཞན་འགྱུར་བཞི་ཟེར་བ་རེད། གཞན་དང་གཞན་དུ་འགྱུར་འགྲོ་བཞི་ཡོད་རེད། ཀུན་སློང་གི་དབང་གིས་མཚམས་མཚམས་ལ་དགེ་བ་ཆགས། མཚམས་མཚམས་ལ་མི་དགེ་བ་ཆགས། མཚམས་མཚམས་ལ་ལུང་མ་བསྟན་ཆགས་འགྲོ་མཁན་བཞི་ཡོད་རེད། སེམས་བྱུང་བཞི་ཡོད་རེད། དེའི་ནང་ནས་དེ་ནས་གཞན་འགྱུར་གྱི་དང་པོ་དེ་གཉིད་རེད། གཉིད་བཤད་པ་ལ་ཟེར་བ་ད་གཉིད་བཤད་པ་ལ་དེ་ནས་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བར་གཉིད་གང་ཞེ་ན་ཟེར། ད་གཉིད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ། གཉིད་ཟེར་མཁན་དེ་ག་འདྲ་ཟེར་ན། ད་འདི་ལ་བཤད་དུས་དེ་ནི་གཉིས་པ་ལན་ལ་ས་བཅད་བཞི་ཡོང་གི་འདུག་གཉིད་ཀྱི་རྒྱུ། གཉིད་ཀྱི་དབྱེ་བ། གཉིད་ཀྱི་མཚན་ཉིད། གཉིད་ཀྱི་བྱེད་ལས་ཟེར་ནས་ཨ་ནི་ལས་ཀ་བཞི་ཡོང་གི་འདུག་བ། ད་གཉིད་ཀྱི་རྒྱུ་ལ་བརྟེན་ནས་ཟེར་ན་གཉིད་ཀྱི་རྒྱུ་བཤད་པ་རེད། དགེ་བ་དང་མི་དགེ་བ་ལུང་མ་བསྟན་དང་དུས་དང་དུས་མ་ཡིན་པ་རིགས་པ་དང་མི་རིགས་པ་ལ་ཟེར་ན་དབྱེ་བ་བཤད་པ་རེད། སེམས་བསྡུས་པ་གཏི་མུག་གི་ཆར་གཏོགས་པ་ཟེར་ན་མཚན་ཉིད་བཤད་པ་རེད། བྱ་བ་ཤོར་བའི་རྟེན་བྱེད་པའི་ལས་ཅན་ནོ་ཟེར་ན་བྱེད་ལས་བཤད་པ་རེད་བ། དེ་རེད། ད་གཉིད་ཀྱི་རྒྱུ། གཉིད་ཀྱི་རྒྱུ་ལ་བརྟེན་ད་གཉིད་དེ་གཉིད་ཀྱི་རྒྱུ་ལ་བརྟེན་ནས་ཡོང་གི་རེད། ད་མདོར་ན་གཉིད་ཟེར་ག་འདྲ་ཅིག་རེད་ཟེར་ང་ཚོ་རྡོག་རྡོག་བྱས་ན། གཉིད་ཀྱི་རྒྱུ་དེ་དཔེར་ན་གཟུགས་པོ་སྐྱོ་དྲགས་པ་ལྟ་བུ། ཐང་ཆད་པ་ལྟ་བུ། ཁ་ལག་ཟ་དྲགས་པ་ལྟ་བུ། ཡང་ན་གཉིད་ཁུག་པ་མིག་བཙུམ་ནས་གཉིད་ཁུག་འགྲོ་ཁུག་འགྲོ་གཉིད་ཁུག་པ་ལ་ཨ་ནི་མུན་པ་བསམ་བློའི་ནང་ལ་འཁོར་བ་ལྟ་བུ། དེ་ལ་སོགས་པ་དེ་ལ་སོགས་པ་དེ་ཚོ་གཉིད་ཀྱི་རྒྱུ་རེད། གཉིད་ཀྱི་རྒྱུ་རེད་བ། ད་གཉིད་ཀྱི་རྒྱུ་ལ་བརྟེན་ནས་དེ་གཉིད་ཀྱི་རྒྱུ་ལ་བརྟེན་ནས། མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣའི་རྣམ་ཤེས། ལྕེའི་རྣམ་ཤེས། ལུས་ཀྱི་རྣམ་ཤེས་དེ་ཚོ་ཁོ་རང་ཚོ་ཡུལ་གྱི་སྟེང་དུ་འགྲོ་བའི་ཁོ་རང་ཚོ་ཡུལ་འཛིན་པ་ལ་རང་དབང་མེད་པ་ཡུལ་འཛིན་མ་བཅུག་པར་ཡིད་ཀྱི་ཤེས་པའི་སྟེང་དུ་སྡུད་པར་བྱེད་མཁན་གྱི་སེམས་བྱུང་དེ་ལ་གཉིད་ཟེར་གྱི་རེད། ད་གཉིད་ཀྱི་རྒྱུ་ལ་བརྟེན་ནས་ད་གཉིད་ཀྱི་རྒྱུ་ད་གིན་ཕྱིན་སོང་ང་། དཔེར་ན་གཟུགས་པོ་སྐྱོ་བོ་ཡོད་པ་ལྟ་བུ། ཐང་ཆད་པ་ལྟ་བུ། གཟུགས་པོ་ལྗིད་ཁོག་ཆེན་པོ་ཆགས་པ་ལྟ་བུ། ཁ་ལག་ཟས་དྲགས་པ་ལྟ་བུ། ཨ་ནི་མུན་པ་ཡིད་ལས་བྱེད་པ་ལྟ་བུ། ལ་སོགས་པ་དེ་ཚོ་གཉིད་ཀྱི་རྒྱུ་ལ་རེད། ད་གཉིད་ཀྱི་རྒྱུ་ལ་བརྟེན་ནས་མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣའི་རྣམ་ཤེས། ལྕེའི་རྣམ་ཤེས། ལུས་ཀྱི་རྣམ་ཤེས་དེ་ཚོ་ཁོ་རང་ཚོ་གི་ཡུལ་དེ་འཛིན་མ་བཅུག་པར། ཡིད་ཀྱི་རྣམ་ཤེས་ཀྱི་སྟེང་དུ་ཚུར་སྡུད་པར་བྱེད་མཁན། སྡུད་པ་སང་རུ། སྡུད་ཡོང་བར་ཅ་ལག་སྡུད་པར་བྱེད་མཁན། ཡིད་ཀྱི་རྣམ་ཤེས་སྟེང་དུ་སྡུད་པར་བྱེད་མཁན་གྱི་སེམས་བྱུང་དེ་ལ་གཉིད་ཟེར་གྱི་རེད་ཟེར་བ་རེད། འོ་ད་གཉིད་ཟེར་གྱི་རེད་བ། དེ་རེད། ད་ལྟ་བཤད་དུས་གཉིད་ཀྱི་རྒྱུ་བཤད། གཉིད་ཀྱི་དབྱེ་བ་བཤད། གཉིད་ཀྱི་མཚན་ཉིད་བཤད། གཉིད་ཀྱི་བྱེད་ལས་བཤད་པ་རེད། ད་གཉིད་ཀྱི་རྒྱུ་ལ་བརྟེན་ནས་ཟེར་དུས། གཉིད་ཀྱི་རྒྱུ་ལ་བརྟེན་ནས་ཟེར། གཉིད་ཟེར་མཁན་དེ་རྩ་བ་གཉིད་ཀྱི་རྒྱུ་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། ད་གཉིད་ཀྱི་རྒྱུ་ལ་བརྟེན་ནས་ཟེར། གཉིད་ཟེར་མཁན་དེ་རྩ་བ་གཉིད་ཀྱི་རྒྱུ་ལ་བརྟེན་ནས་བྱུང་བ་རེད་ཟེར་བ། དཔེར་ན། གཟུགས་པོ་དཔེ་སྐྱོ་པོ་ཡོད་པ་ཡིན་ན་ཡང་གཉིད་ཞེ་པོ་སླེབས་ཡོང་གི་རེད། ཡང་གཟུགས་པོ་ཞེ་པོ་ཅིག་ཐང་ཆད་སོང་ན་ཡང་གཉིད་སླེབས་ཡོང་གི་རེད། ཨ་ནི་གཟུགས་པོ་ལྗིད་པོ་ཞེ་པོ་ཆགས་སོང་ན་གཉིད་སླེབས་ཡོང་གི་རེད། ཨ་ནི་ཁ་ལག་ཞེ་པོ་ཅིག་ཟ་དྲགས་སོང་ན་ཡང་གཉིད་སླེབས་ཡོང་གི་རེད། ཡང་ཉལ་ཁ་ལ་དེ་མིག་བཙུམ་ནས་ནག་ཁུང་གི་བསམ་བློ་འཁོར་བའི་སྟེང་དུ་ཉལ་སོང་ན་ཡང་གཉིད་སླེབས་ཡོང་གི་རེད། དེ་ལ་སོགས་པའི་གཉིད་ཀྱི་རྒྱུ་ལ་བརྟེན་ནས་གཉིད་ཡོང་གི་རེད་ཟེར་གྱི་རེད། གཉིད་ཡོང་གི་རེད་ཅེས་པ་རེད། ད་གཉིད་ཀྱི་དབྱེ་བ་ག་རེ། གཉིད་ཀྱི་དབྱེ་བ་ལ་དགེ་བའི་གཉིད། མི་དགེ་བའི་གཉིད། དཔེར་ན་གཉིད་ཁུག་ཁ་ལ་བསམ་བློ་དེ་དགེ་བ་ཡིན་པ་ཡིན་ན། གཉིད་དེ་དགེ་བ་ཆགས་འགྲོ་གི་རེད། ད་བྱས་ཙང་དེ་རེད་བ། གཉིད་ཁུག་ཁ་ལ་ལ། གཉིད་ཁུག་ཁ་ལ་ལ། གཉིད་ལོག་ཁ་ལ་ལ། སེམས་དེ་དགེ་བ་ཡིན་ན་གཉིད་དགེ་བ་ཆགས་འགྲོ་གི་རེད། དཔེར་ན་གཉིད་ཁུག་ཁ་ལ་ལ་བླ་མ་དང་དཀོན་མཆོག་ཡིད་ལ་དྲན་བཞིན་དུ་གཉིད་དེ་ཁུག་སོང་ན་དེ་གཉིད་དེ་ཆ་ཚང་དགེ་བ་ཆགས་འགྲོ་གི་རེད། དེ་རེད་བ། འདི་གལ་ཆེན་པོ་རེད་དེ། གཉིད་ཁུག་ལ་ད་གཉིད་དེ་བློ་སྦྱོང་འདྲ་བྱས་ན། གཉིད་ཀྱི་བློ་སྦྱོང་འདྲ་བྱས་ན། གཉིད་ཁུག་དུས་བསམ་བློ་བཏང་བ། གཉིད་ཁུག་འགྲོ་ཁུག་འགྲོ་བྱས་ཡོང་དུས་གང་ལ། ཨ་ནི་བླ་མ་དང་དཀོན་མཆོག་ཡིད་ལ་དྲན་བཞིན་དུ་གཉིད་སོང་ན་གཉིད་དེ་དགེ་བ་ཆགས་འགྲོ་གི་རེད། ཡང་དེ་དགེ་བའི་གཉིད་རེད། མི་དགེ་བ་ཟེར་དུས་ཨ་ནི་གཉིད་ཁུག་འགྲོ་ཁུག་འགྲོ་བྱས་དུས་བསམ་བློ་མི་དགེ་བའི་བསམ་བློ་ཡོད་པ་ཡིན་ན་གཉིད་དེ་ཆ་ཚང་མི་དགེ་བའི་གཉིད་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་ལུང་དུ་མ་བསྟན་པ་ཟེར། ལུང་དུ་ད་གཉིད་ཁུག་འགྲོ་ཁུག་འགྲོ་བྱེད་པའི་སྐབས་དུ་དགེ་བའི་བསམ་བློ་ཡང་མེད་མཁན། མི་དགེ་བའི་བསམ་བློ་ཡང་མེད་མཁན་གྱི་སྟེང་དུ་ཨ་ནི་ཉལ་སོང་ན་དེ་འདྲའི་ལུང་མ་བསྟན་གྱི་གཉིད་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནས་དུས་དང་དུས་མ་ཡིན་པའི་དུས་དང་དུས་ཀྱི་གཉིད་དུས། ཨ་ནི་མཚན་གྱི་དཀྱིལ་ལྟ་བུ། མཚན་གྱི་དཀྱིལ་གྱི། མཚན་གྱི་དཀྱིལ་གྱི། མཚན་དཀྱིལ་ཏག་ཏག་གི་གཉིད་དེ་དུས་ཀྱི་གཉིད་རེད་ཟེར་བ་རེད། དེ་མ་ཡིན་པའི་ཨ་ནི་མཚན་སྟོད་མཚན་སྨད་ཉིན་གུང་། ཉིན་གུང་གི་གཉིད་དེ་ཚོ་དུས་མ་ཡིན་པའི་གཉིད་རེད་ཟེར་བ་རེད། ད་དུས་སྔ་དྲོ་ཉིན་གུང་ཉལ་ཡས་དེ་དཔེ་སྡུག་པོ་ཡིན་ས་རེད། དེང་སང་གི་ཚན་རིག་པས་ཉིན་གུང་ཉལ་ན་འཕྲོད་བསྟེན་ལ་གནོད་ཀྱི་རེད་ཟེར་གྱི་འདུག་ང་རང་ཚོ་དཔེ་ཆ་ནང་ལ་ཉིན་གུང་ཉལ་ན་ཉོན་མོངས་རྒྱས་ཀྱི་རེད་ཟེར་གྱི་འདུག་བྱས་ད་དེ་དུས་མ་ཡིན་པའི་གཉིད་རེད། གཉིད་ཉལ་དུས་ཚོད་ཏག་ཏག་དེ་མཚན་དཀྱིལ་ཏག་ཏག་རེད། དེང་སང་ནས་ཚེ་ཆུ་ཚོད་ད་ཆུ་ཚོད་11ནས་བཟུང་ནས་ད་3པ་བར་དུ་ཡིན་གྱི་རེད་བ། མཚན་དཀྱིལ་འདྲ་པོ་དེ། ད་དུས་ཟེར་ན་ད་དེ་རེད། 3པ། 4། 3པ་བར་དུ། ཨ་ནི་ད་མཚན་དཀྱིལ་གྱི་གཉིད་དེ་དུས་ཀྱི་གཉིད་རེད། དེ་མ་ཡིན་པའི་དུས་ཀྱི་གཉིད་དེ་ཚོ་ཚང་མ་དུས་མ་ཡིན་པའི་གཉིད་རེད་ཟེར་བ་རེད། ཨ་ནི་རིགས་པའི་གཉིད་དང་མི་རིགས་པའི་གཉིད། ད་རིགས་པ་དང་མི་རིགས་པ། རིགས་པའི་གཉིད་དང་མི་རིགས་པའི། ཨ་ནི་སངས་རྒྱས་ཀྱིས་གསུངས་པའི་སྡོམ་པ་གསུང་མཁན་དེ་ཚོ་དེ་ནི་མཚན་དཀྱིལ་ཏག་ཏག་ལ་ཉལ་ཆོག་ཟེར་ན་སངས་རྒྱས་གསུངས་པ་ལྟ་བུ་དེ་རིགས་པའི་གཉིད་རེད་ཟེར་བ་རེད། དེ་མིན་གྱི་ཨ་ནི་དུས་ཚོད་ལ་ཉལ་བ་ཡིན་ན་དེ་ནི་མི་རིགས་པའི་གཉིད་ཟེར་གྱི་རེད་ཟེར། མི་རིགས་པའི་གཉིད་ཟེར་བ་རེད། དེ་རེད་ཟེར་བ་རེད། ད་སངས་རྒྱས་ཀྱི་སྡོམ་པ་ཡོད་མཁན་དེ་ཚོ། སངས་རྒྱས་ཀྱི་སྡོམ་པ་ཡོད་མཁན་དེ་ཚོ་ལ་སངས་རྒྱས་ཀྱིས་མཚན་གྱི་དཀྱིལ་ཏག་ཏག་ལ་ཉལ་ཆོག་མཚན་དཀྱིལ་ཏག་ཏག་ལ་ཁྱེད་རང་ཚོ་ཉལ་ཆོག་ཅེས་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཉལ་ནས་མཚན་དཀྱིལ་ལ་གཉིད་ཁུག་ན་དེ་ནི་རིགས་པའི་གཉིད་རེད། ཨ་ནི་སངས་རྒྱས་ཀྱིས་ག་སོ་རེད། གསུངས་བཞིན་དུ་ཨ་ནི་མཚན་དཀྱིལ་མ་ཡིན་པ་གཞན་ལ་ཉལ་བ་ཡིན་ན་ཨ་ནི་མི་རིགས་པའི་གཉིད་ཆགས་འགྲོ་གི་རེད་ཟེར་བ་རེད། ད་དབྱེ་བ་འདི་རེད། དབྱེ་བ་ག་ཚོད་འདུག་དགེ་བའི་གཉིད་དང་གཅིག་མི་དགེ་བའི་གཉིད་དང་གཉིས། ལུང་མ་བསྟན་གྱི་གཉིད་དང་གསུམ། དུས་ཀྱི་གཉིད་དང་བཞི། དུས་མ་ཡིན་པའི་གཉིད་དང་ལྔ། རིགས་པའི་གཉིད་དང་དྲུག་མི་རིགས་པའི་གཉིད་དང་བདུན། བྱུང་བ་གཉིད། ད་དེ་ནི་མཚན་ཉིད་རེད། སེམས་བསྡུས་པ་གཏི་མུག་གི་ཆར་གཏོགས་པ་སྟེ་ཟེར་ན་ད་དེ་མཚན་ཉིད་རེད། སེམས་བསྡུས་པ་གཏི་མུག་གི་ཆར་གཏོགས་པ་སྟེ་ཟེར་ན། རྩ་བ་གཏི་མུག་རང་ཡིན་པ་ལ་ཟེར་བ་རེད། དེའི་སྟེང་དུ་དེ་ནི་གཉིད་ཀྱི་རྒྱུ་ལ་བརྟེན་ནས་ མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣའི་རྣམ་ཤེས། ལྕེའི་རྣམ་ཤེས། ལུས་ཀྱི་རྣམ་ཤེས་དེ་ཚོ་ཁོ་རང་ཚོའི་ཡུལ་ལ་འཇུག་པའི་རང་དབང་འདྲ་བོ་ཅིག་རང་དབང་དེ་འཕྲོག་ནས། ཡིད་ཀྱི་རྣམ་ཤེས་སྟེང་དུ་སྡུད་པར་བྱེད་མཁན་གྱི་སེམས་བྱུང་དེ་ལ་ཨ་ནི་གཉིད་ཟེར་གྱི་རེད་ཟེར་བ་རེད། ད་སེམས་སྡུད་པ་གཏི་མུག་གི་ཆར་གཏོགས་པ་སྟེ་ཟེར་བ་རེད། རྩ་བ་གཏི་མུག་རང་ཡིན་པ་ལ་ཟེར་བ་རེད། དེའི་སྟེང་དུ་ཁྱད་ཆོས། དེ་ནས་ག་རེ། དེ་ནས་གཉིད་ཀྱི་རྒྱུ་ལ་བརྟེན་ནས་མིག་གི་རྣམ་ཤེས་ལ་སོགས་པའི་སྒོ་ལྔའི་ཤེས་པ་ལྔ་པོ་དེ་ཁོ་རང་ཚོ་ཡུལ་འཛིན་པའི་རང་དབང་འདྲ་པོ་དེ་ཆ་ཚང་འཕྲོག་ནས་ཡིད་ཀྱི་རྣམ་ཤེས་སྟེང་དུ་སྡུད་པར་བྱེད་མཁན་གྱི་སེམས་བྱུང་དེ་ལ་ཨ་ནི་གཉིད་ཟེར་གྱི་རེད་ཟེར་བ་རེད། དེ་གཉིད་ཟེར་བའི་སེམས་བྱུང་ཅིག་ཡོད་རེད། ཁོ་གི་འཇུག་ཤེས་ལྔ་དེ་རང་རང་གི་ཡུལ་འཛིན་པའི་དབང་ཆ་འཕྲོག་བཞག་པ་རེད། ཁོ་གཉིད་ཀྱི་རྒྱུ་ལ་བརྟེན་ནས་དེ་ནི། གཉིད་ཀྱི་རྒྱུ་ལ་བརྟེན་ནས་གཉིད་ཟེར་མཁན་དེ་གཉིད་ཀྱི་རྒྱུ་ལ་བརྟེན་ནས་གཉིད་སླེབས་ཡོང་དུས་སྐབས་ལ་འཇུག་ཤེས་ལྔ་དེ་ཁོ་རང་ཚོ་ཡུལ་ལ་འཇུག་པའི་རང་དབང་འཕྲོག་འགྲོ་བ་རེད། ཨ་ནི་ཡིད་ཀྱི་རྣམ་ཤེས་སྟེང་དུ་བསྡུས་བཞག་པ་རེད། དེ་བསྡུས་པ་ལ་གཉིད་ཟེར་གྱི་རེད་ཟེར་བ་རེད། ཨ་ནི་ད་ག་རེ་ཟེར། བྱེད་ལས་བྱ་བ་ཤོར་བའི་ལས་ཅན་ནོ་སྟེ་ཟེར། བྱ་བ་ཤོར་བའི་ལས་ཅན་ནོ་སྟེ། ཨ་ནི་གཉིད་ཁུག་བསྡད་པ་ཡིན་ན་དེ་ནས་ག་རེ་ཟེར་རེད། འགོ་བཙུགས་པའི་ལས་ཀ་ཐམས་ཅད་མཐའ་འགྲུབ་མ་ཐུབ་པ་ཆགས་འགྲོ་གི་རེད་ཟེར་བ་རེད། དཔེར་ན་རི་བོང་དང་རུས་སྦལ་ནང་བཞིན་རེད་བ། དེ་ནི་དང་པོ་རི་བོང་དང་རུས་སྦལ་གཉིས་ཀྱིས་རྒྱུག་ཤར་བླུག་ཡས་ཀྱི་འགྲན་བསྡུར་འགོ་བཙུགས་པ་རེད་དེ། ཨ་ནི་རི་བོང་གཉིད་ཤོར་སོང་དུས་རྗེས་མ་ཁོ་རང་གིས་འགོ་བཙུགས་པའི་ལས་ཀ་དེ་མཐའ་མ་འཁྱོལ་བ་ཆགས་སོང་། རུས་སྦལ་སྔོན་སླེབས་སོང་། འོ་དེའི་སོར་དུ་བྱ་བ་ཤོར་བའི་ལས་ཅན་ནོ་ཟེར་ན། གཉིད་དེ་ཉལ་བསྡད་པ། གཉིད་ཉལ་བསྡད་པ་ཡིན་ན། ཨ་ནི་རང་གིས་འགོ་བཙུགས་པའི་ལས་ཀ་ཐམས་ཅད་མཐའ་འགྲུབ་མ་ཐུབ་པར་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་གཅིག་རེད། ད་འདི་གཞན་འགྱུར་ལྔ་ནང་ནས་གཞན་འགྱུར་བཞི་ནང་གཅིག་གཉིད་ཟེར་གྱི་རེད། ད་དེ་ནི་གཞན་འགྱུར་བཞི་ནང་གཉིས་པ་འགྱོད་པ་ཟེར་གྱི་དེ་རེད། འགྱོད་པ་ལ་དེ་ནང་བཞིན་རེད། ག་རེ་ཟེར། ག་རེ་ཟེར། འགྱོད་པ་ལ་ནི་དགེ་བའི་འགྱོད་པ། མི་དགེ་བའི་འགྱོད་པ། ལུང་མ་བསྟན་འགྱོད་པ། དེ་འདྲ་མང་པོ་ཡོད་རེད། ཁོ་ག་རེ་ཟེར་ན། ཀུན་སློང་གཅིག་གི་རྐྱེན་བྱས་ནས། ཀུན་སློང་གཅིག་གི་རྐྱེན་བྱས་ནས་ཨ་ནི་འགྱོད་པ་དེ་དགེ་བ་ཆགས་འགྲོ་གི་རེད། ཀུན་སློང་གཅིག་གི་རྐྱེན་བྱས་ནས་འགྱོད་པ་དེ་མི་དགེ་བ་ཆགས་འགྲོ་གི་རེད། དཔེར་ན། ངས་དགེ་བ་ག་རེ་བྱས་པ་ཡིན་ན་བསམ་བསམ་གྱི་ཀུན་སློང་གི་ཐོག་ནས་འགྱོད་པ་བྱས་པ་ཡིན། སྔར་ངས་དགེ་བ་དེ་འདྲ་མང་པོ་དུས་ཚོད་འཕྲོ་བརླག་བཏང་ནས་ག་རེ་བྱས་ན་བསམ་བསམ་གྱི་བསམ་བློ་འཁོར་སོང་ན། དེ་འདྲའི་འགྱོད་པ་དེ་དེ་ནི་མི་དགེ་བའི་འགྱོད་པ་ཆགས་འགྲོ་གི་རེད། སྔས་མ་ངས་ལས་ཀ་སྡུག་ཅག་དེ་འདྲ་ག་རེ་བྱས་པ་ཡིན་ན་བསམ་བསམ་གྱི་འགྱོད་པ་བྱུང་ན། དེ་འདྲའི་དགེ་བའི་འགྱོད་པ་ཆགས་འགྲོ། དེ་འདྲའི་རེད། ད་འགྱོད་པ། ཨ་ནི་ད་འགྱོད་པ་བཤད་པ་ལ། དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། འགྱོད་པ་གང་ཞེ་ན། འགྱོད་པ་ཟེར་ན་ག་འདྲ་ཅིག་རེད། འདི་ཡང་སེམས་བྱུང་ཅིག་རེད། འགྱོད་པ་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཞེས་པ་ཡིན་ན་ཟེར་བ་རེད། ཨ་ནི་ལན་ལ་རྒྱུ། དབྱེ་བ། མཚན་ཉིད། བྱེད་ལས། ཡང་གཉིས་ནང་བཞིན་ཡོད་རེད། འགྱོད་པའི་རྒྱུ། འགྱོད་པའི་དབྱེ་བ། འགྱོད་པའི་མཚན་ཉིད། འགྱོད་པའི་བྱེད་ལས་ད་ཡོད་རེད། ད་འགྱོད་པའི་རྒྱུ་ག་རེ་ཟེར་ན། བསམ་པ་དང་མ་བསམ་པའི་བྱ་བ་དང་བྱ་མིན་གང་ཡིན་པ་ལ་བརྟེན་ནས་ཟེར་ན། དེ་འགྱོད་པའི་རྒྱུ་རེད། དགེ་བ་དང་མི་དགེ་བ་ལུང་མ་བསྟན་དུས་དང་དུས་མ་ཡིན་པ་རིགས་པ་དང་མི་རིགས་པ་ཟེར་ན། ཨ་ནི་དབྱེ་བ་རེད། འགྱོད་པའི་དབྱེ་བ། ཨ་ནི་སེམས་ཀྱི་ཡིད་ལ་གཅགས་པ་དང་གཏི་མུག་གི་ཆར་གཏོགས་པ་ཟེར་ན། དེ་ནི་དེ་རེད། ག་རེ་ཟེར་རེད། འོ་ད་མཚན་ཉིད་བཤད་པ་རེད། ཨ་ནི་སེམས་གནས་པའི་བར་དུ་བྱེད་པའི་ལས་ཅན་ནོ་ཟེར་དུས་དེ་ནི་བྱེད་ལས་བཤད་པ་རེད། ད་བཤད་རོགས། ཨ་ནི་བསམ་པ་དང་མ་བསམ་པའི་བྱ་བ་དང་བྱ་བ། འདི་བྱ་བ་དང་བྱ་བ་གཉིས་ཀ་ལ་བྱ། བསམ་པའི་བྱ་བ་དང་བྱ་བ། བསམ་པའི་བྱ་བ་དང་བྱ་བ་མ་ཡིན་པ་གང་ཡིན་པ་ལ་བརྟེན་ནས། མ་བསམ་པའི་བྱ་བ་དང་བྱ་བ་མ་ཡིན་པ་གང་ཡིན་པ་ལ་བརྟེན་ནས་ཟེར་བ་རེད། ད་བྱ་བ་ཟེར་ན་དགེ་བ་རེད། བྱ་བ་མི་དགེ་བ་རེད། ད་བསམ་པའི་བྱ་བ་དང་བྱ་བ་མ་ཡིན་པ། འགྱོད་པ་ཡོང་ས། འགྱོད་པ་ཡོང་བའི་རྒྱུ་རེད་བ། བསམ་པའི་བྱ་བ་དང་བྱ་བ་མ་ཡིན་པ་གང་ཡིན་པ་ལ་བརྟེན་ནས་འགྱོད་པ་ཡོང་དགོས་རེད། བསམ་པའི་ཟེར་ན། རང་གིས་ཆེད་དུ་བསྟེན་ནས་དགའ་བཞིན་དུ་བྱས་པའི་ཨ་ནི་དགེ་བ་དང་བྱ་བ། དགེ་བ་དང་བྱ་བ་མ་ཡིན་པའི་མི་དགེ་བ། དེ་ཚོ་ལ་བརྟེན་ནས་འགྱོད་པ་ཡོང་གི་ཡོད་རེད་ཟེར་བ་རེད། ད་རང་གིས་བསམ་བཞིན་དུ་བྱས་པ་རེད། རང་གིས་བསམ་བཞིན་དུ། མི་གིས་བསྐུལ་བ་ལྟ་བུ་མ་ཡིན་པ། མི་གིས་བསྐུལ་བ་ལྟ་བུ་མ་ཡིན་པ། རང་གིས་བསམ་བཞིན་དུ་ཆེད་མངགས་དགའ་ཞིང་སྤྲོ་བཞིན་པའི་ཐོག་ནས་ཨ་ནི་བྱ་བ་དགེ་བ་དང་བྱ་བ་མི་དགེ་བ་བྱས་པ་ལ་བརྟེན་ནས་འགྱོད་པ་ཡོང་གི་ཡོད་རེད་ཟེར་བ་རེད། བྱས་ཙང་བསམ་པའི་བྱ་བ་དང་བྱ་བ་མ་ཡིན་པ་གང་ཡིན་པ་ལ་བརྟེན་ནས་ཟེར་ཏེ་འགྱོད་པ་འབྱུང་བའི་རྒྱུ་གཅིག་རེད། མ་བསམ་པའི་བྱ་བ་དང་བྱ་བ་མ་ཡིན་པ་གང་ཡིན་པ་ལ་བརྟེན་ནས་ཟེར་ཏེ་འགྱོད་པ་འབྱུང་བའི་རྒྱུ་གཅིག་རེད། ད་བསམ་པའི་བྱ་བ་དང་བྱ་བ་མ་ཡིན་པ་གང་ཡིན་པ་ལ་བརྟེན་ནས་ཏེ། ཆེད་དུ་བསྟེན་ནས་རང་གིས་དགའ་བཞིན་སྤྲོ་བཞིན་དུ་བྱས་པའི་དགེ་བ་དང་ཨ་ནི་བྱ་བ་དགེ་བ་དང་བྱ་བ་མི་དགེ་བ་ལ་བརྟེན་ནས་ཨ་ནི་འགྱོད་པ་ཡོང་གི་ཡོད་རེད་ཟེར་རྒྱུ་གཅིག་བཤད་པ་རེད། ཨ་ནི་མ་བསམ་པའི་བྱ་བ་དང་བྱ་བ་མ་ཡིན་པ་གང་ཡིན་པ་ལ་བརྟེན་ནས་ཏེ། ཨ་ནི་གཞན་གྱིས་དབང་ཡོད་བྱས་ནས་བྱེད་དགོས་ཐུག་པའི་དགེ་བ་དང་བྱ་བ་དགེ་བ་དང་བྱ་བ་མ་ཡིན་པ་མི་དགེ་བ་ལ་བརྟེན་ནས་ཡང་འགྱོད་པ་ཡོང་གི་རེད་ཟེར། མ་བསམ་པའི་བྱ་བ་དང་བྱ་བ་མ་ཡིན་པ་གང་ཡིན་པ་སྟེ། གཞན་གྱིས་དབང་ཡོད་བྱས་ནས་བྱེད་དགོས་ཐུག་པའི་ཨ་ནི་བྱ་བ་དགེ་བ་དང་བྱ་བ་མ་ཡིན་པ་མི་དགེ་བ་དེ་ཚོ་ལ་བརྟེན་ནས་ཡང་འགྱོད་པ་ཡོང་གི་རེད་ཟེར་བ་རེད་ད། རང་གིས་དགའ་ཞིང་སྤྲོ་ཞིང་རང་གིས་དགའ་ཞིང་སྤྲོ་བཞིན་པའི་ཐོག་ནས་དགེ་བ་མི་དགེ་བ་བྱས་པ་དང་། དེ་ནས་གཞན་གྱིས་དབང་ཡོད་བྱས་ནས་བྱེད་དགོས་ཐུག་པའི་དགེ་བ་དང་མི་དགེ་བ་དེ་ཚོ་ལ་བརྟེན་ནས་ཨ་ནི་འགྱོད་པ་ཡོང་གི་རེད། ཨ་ནི་འགྱོད་པའི་རྒྱུ་དེ་ཚོ་རེད་ཟེར་བ་རེད། ད་འགྱོད་པའི་རྒྱུ་བཞག་རོ། ཨ་ནི་བསམ་པ་བསམ་པའི་བྱ་བ་དང་བྱ་བ་མ་ཡིན་པ་གང་ཡིན་པ་ལ་བརྟེན་ནས་ཏེ། ཨ་ནི་རང་གིས་ཆེད་དུ་བསྟེན་ནས་དགའ་ཞིང་དགའ་བཞིན་དུ་བྱས་པའི་བྱ་བ་དགེ་བ་དང་བྱ་བ་མ་ཡིན་པ་མི་དགེ་བ་ལ་བརྟེན་ནས་ཨ་ནི་འགྱོད་པ་ཡོང་གི་རེད་ཟེར་བ་རེད། ཨ་ནི་མ་བསམ་པའི་བྱ་བ་དང་བྱ་བ་མ་ཡིན་པ་གང་ཡིན་པ་ལ་བརྟེན་ནས་ཏེ། གཞན་གྱིས་དབང་ཡོད་བྱས་ནས་བྱེད་དགོས་བྱུང་བའི་བྱ་བ་དགེ་བ་དང་བྱ་བ་མ་ཡིན་མི་དགེ་བ་ལ་བརྟེན་ནས་ཡང་དེ་ནས་འགྱོད་པ་ཡོང་གི་རེད་ཟེར་བ་འགྱོད་པའི་རྒྱུ་གཉིས་བཤད་པ་རེད། ད་འགྱོད་པའི་རྒྱུ་བཤད་པ་རེད། ད་དེ་ནས་འགྱོད་པའི་དབྱེ་བ། དགེ་བ་དང་དགེ་བ་དང་ཟེར་དུས་པ་ལ་དགེ་བའི་འདི་དགེ་བའི་འགྱོད་པ་རེད། དེ་ནས་མི་དགེ་བ་བྱས་པ་ལ་འགྱོད་པ། དགེ་བ་མ་བྱས་པ་ལ་འགྱོད་པ་ཡིན་ན་དེ་དགེ་བའི་འགྱོད་པ་རེད་ཟེར། མི་དགེ་བ། དེ་ནས་མི་དགེ་བ་བྱས་ཚར་བ་དང་། སྔར་ངས་མི་དགེ་བ། སྔར་མི་དགེ་བ་བྱས་ཚར་བ་དང་། མི་དགེ་བ་བྱས་ཚར་བ་ལ་འགྱོད་པ་དང་། སྔར་དགེ་བ་མ་བྱས་པ་ལ་འགྱོད་པ་བྱས་པ་ཡིན་ན་དེ་དགེ་བའི་འགྱོད་པ་རེད་ཟེར་བ་རེད། སྔས་མ་ངས་མི་དགེ་བ་ག་རེ་བྱས་བྱས་པ་ཡིན་ན་བསམ་བསམ། སྔས་མ་ངས་དགེ་བ་ག་རེ་བྱས་མ་བྱས་པ་ཡིན་ན་བསམ་བསམ་གྱི་འགྱོད་པ་བྱུང་ན་ད་དེ་དགེ་བའི་འགྱོད་པ་རེད་ཟེར་བ་རེད། བྱས་ཙང་། དེ་རེད་བ་ག་སོ་རེད། དགེ་བ་དང་ཟེར་དུས། སྔར་མི་དགེ་བ་བྱས་པ་ལ་འགྱོད་པ་དང་། སྔར་དགེ་བ་མ་བྱས་པ་ལ་འགྱོད་པ་བྱུང་ན་དེ་འདྲ་དེ་དགེ་བའི་འགྱོད་པ་རེད་ཟེར་གི་རེད། ཨ་ནི་མི་དགེ་བའི་འགྱོད་པ་ཟེར་དུས། སྔར་མི་དགེ་བ་མ་བྱས་པ་དང་། སྔར་དགེ་བ་བྱས་པ་ལ་འགྱོད་ན་དེ་མི་དགེ་བའི་འགྱོད་པ་རེད་ཟེར། ད་སྔས་མ་ངས་མི་དགེ་བ་བྱེད་རྒྱུ་མ་བཅུག་པ་དེ་འགྲིག་མི་འདུག་བསམ་བསམ་ཅིག་ག་རེ་བྱས་ནས་མི་དགེ་བ་མ་བྱས་ན་བསམ་བསམ། སྔར་ངས་དགེ་བ་ག་རེ་བྱས་ནས་བྱས་པ་ཡིན་ན་དེ་དུས་ཚོད་འཕྲོ་བརླག་ཕྱིན་ཤག་བསམ་བསམ་འགྱོད་པ་བྱུང་ན། ད་དེ་མི་དགེ་བའི་འགྱོད་པ་རེད་ཟེར་བ་རེད། དེ་ནས་སྔར་མི་དགེ་བ་མ་བྱས་པ་དང་། སྔར་དགེ་བ་བྱས་པ་ལ་འགྱོད་པ་དེ་མི་དགེ་བའི་འགྱོད་པ་རེད་ཟེར་བ་རེད། ཨ་ནི་བསམ་བློ་དེ་གཉིས་ཀ་མེད་པའི་འགྱོད་པ་དེ། བསམ་བློ་དེ་གཉིས་ཀ་མེད་པའི་འགྱོད་པ་དེ་ལུང་དུ་མ་བསྟན་པའི་འགྱོད་པ་རེད་ཟེར་བ་རེད། ད་དུས་ཀྱི་འགྱོད་པ། དུས་ཀྱི་འགྱོད་པ། དུས་མ་དུས་ཀྱི་འགྱོད་པ་ཟེར་དུས་ག་ལ། དེ་ནས་བཅོས་ཡ་ཡོད་པའི་འགྱོད་པ་དེ། ད་བཅོས་ཡ་ཡོད། བཅོས་ཡ་དང་ཐབས་ཤེས། བཅོས་ཡ་ཡོད་པའི་འགྱོད་པ་དེ་དུས་ཀྱི་འགྱོད་པ་རེད་ཟེར་བ་རེད། ད་བཅོས་ཡ་རྩ་ནས་མེད་མཁན་ཅིག་ཡོད་རེད་བ། དཔེར་ན། དེ་ནས་ན་སོང་ནས། དཔེར་ན་ཁ་ལག་ཟ་ཉེས། ཁ་ལག་ཟ་ཉེས་འདྲ་པོ་བྱས་ནས་ཟས་ནས་དེ་ནས་འགྱོད་པ། ད་ཁ་ལག་ཟ་ཉེས་བྱས་ནས་དེ་ནས་གྲོད་ཁོག་ན་དུས་སྒང་ལ་འགྱོད་པ་བྱས་ནས་འགྲིག་མེད་འགྱོད་པ་བྱུང་ན་ད་དེ་ཐབས་ཤེས་ཡོད་རེད། བཅོས་ཡ་ཡོད་པའི་འགྱོད་པ་རེད། དེ་དུས་ཀྱི་འགྱོད་པ་རེད་ཟེར་བ་རེད། བཅོས་ཡ་མེད་པའི་འགྱོད་པ་ཅིག་ཡོད་རེད་བ། དཔེར་ན་ད་ནི་བུམ་པ་ཆ་ཚང་ཆག་ཚར་བ་ཡིན་ན་ད་ཡང་བསྐྱར་དེ་ནས་བུམ་པ་དེ་ཆག་སོང་བསམ་འགྱོད་བསྡད་ན་དེ་ཁོ་བཅོས་ཡ་མེད་པའི་འགྱོད་པ་རེད། ཁོ་ཐབས་ཤེས་གང་ཡང་མེད་པ་རེད། དེ་དུས་མ་ཡིན་པའི་འགྱོད་པ་རེད་ཟེར་བ་རེད། ཨ་ནི་བཅོས་ཡ་ཡོད་པའི་འགྱོད་པ་དེ་དུས་ཀྱི་འགྱོད་པ། བཅོས་ཡ་མེད་པའི་འགྱོད་པ་དེ་དུས་མ་ཡིན་པའི་འགྱོད་པ་རེད་ཟེར་བ་རེད། ཨ་ནི་རིགས་པའི་འགྱོད་པ། རིགས་པའི་འགྱོད་པ་ཟེར་ན། འགྱོད་པ་སྐྱེ་འོས་པ་ལ་འགྱོད་པ་སྐྱེས་ན་རིགས་པའི་འགྱོད་པ་རེད། འགྱོད་པ་སྐྱེ་འོས་པ་ལ་འགྱོད་པ་སྐྱེས་ན་དེ་རིགས་པའི་འགྱོད་པ་རེད། འགྱོད་པ་སྐྱེ་མི་འོས་པ་ལ་འགྱོད་པ་སྐྱེས་ན་མི་རིགས་པའི་འགྱོད་པ་རེད་ཟེར་བ་རེད། འོ་དེ་འདྲ་བྱས་དེ་ནས་འགྱོད་པའི་དབྱེ་བ་འདི་ཚོ་རེད། དགེ་བ་དང་དགེ་བའི་འགྱོད་པ། མི་དགེ་བའི་འགྱོད་པ། ལུང་དུ་མ་བསྟན་པའི་འགྱོད་པ། དུས་ཀྱི་འགྱོད་པ། དུས་མ་ཡིན། རིགས་པའི་འགྱོད་པ། མི་རིགས་པའི་འགྱོད་པ་ཟེར་འདི་ཚོ་ད་དབྱེ་བ་རེད། ད་མཚན་ཉིད་རེད། སེམས་ཀྱི་ཡིད་ལ་གཅགས་པ། གཏི་མུག་གི་ཆར་གཏོགས་པ་སྟེ་ཟེར་ད་མཚན་ཉིད་རེད། དེ་ནས་རྩ་བ་དེ་རེད། ག་སོ་རེད། གཏི་མུག་རང་ཡིན་པ་ལ། དེ་ནི་ཡིན་མི་རྩ་བ་གཏི་མུག་རང་ཡིན་པ་ལ་དེའི་སྟེང་དུ། ག་རེ་བྱས་ནས་ངས་སྔོན་མ་དེ་ལྟར་བྱས་པ་ཡིན་སྙམ་དུ་བསམ་པའི་སེམས་བྱུང་དེ་ལ་དེ་ནི་འགྱོད་པ་ཟེར་གྱི་རེད་ཟེར་བ་རེད། ད་འདིར་བ། སེམས་ཀྱིས་ཡིད་ལ་གཅགས་པ་གཏི་མུག་གི་ཆར་གཏོགས་པ་སྟེ། རྩ་བ་གཏི་མུག་རང་ཡིན་པ་ལ་དེའི་སྟེང་དུ་ག་རེ་བྱས་ནས་སྔོན་མ་ངས་དེ་ལྟར་བྱས་པ་ཡིན་སྙམ་དུ་བསམ་པའི་སེམས་བྱུང་དེ་ལ་ཨ་ནི་འགྱོད་པ་ཟེར་གྱི་རེད་ཟེར་བ་རེད། འོ་འགྱོད་པ་བྱེད་པ་རེད། ད་དེ་ནི་བྱེད་ལས། སེམས་གནས་པའི་བར་དུ་བྱེད་པའི་ལས་ཅན་ནོ་སྟེ། སེམས་གནས་པའི་བར་དུ་བྱེད་པའི་ལས་ཅན་ནོ་སྟེ། ཨ་ནི་འགྱོད་པ་ཡོད་པ་ཡིན་ན་ཨ་ནི་སྒོམ་རྒྱབ་ཐུབ་ཀྱི་མ་རེད་ཟེར་བ་རེད། སེམས་གནས་པའི་བར་དུ་བྱེད་པའི་ལས་ཅན་ཟེར་ད། སེམས་ལ་འགྱོད་པ་ཤུགས་ཆེན་པོ་ཞེ་པོ་ཡོད་པ་ཡིན་ན་ཨ་ནི་དེ་ནི་སྒོམ་རྒྱབ་ཐུབ་ཀྱི་མ་རེད་ཟེར། སྒོམ་རྒྱབ་པ་ལ་བར་ཆད་བྱེད་ཀྱི་རེད་ཟེར་བ་རེད། འོ་འདི་ཤེས་པ་རེད། ད་འདི་གི་གཞན་འགྱུར་བཞིའི་ནང་ནས་ཨ་ནི་གཉིས་པ་འགྱོད་པ་ཆེན་པོ་རེད། ད་གསུམ་པ་དང་བཞི་པ་དང་རྟོག་པ་དང་དཔྱོད་པ་རེད་བ། དེ་ནང་ནས་དང་པོ་དེ་རྟོག་པ་རེད། རྟོག་པ་ད་དྲི་བ་དང་ལན་གཉིས་ཡོད། དང་པོ་དྲི་བ། རྟོག་པ་གང་ཞེ་ན། རྟོག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་ཡིན་ན་ཟེར་བ་རེད། ཨ་ནི་ལན་ལ། སེམས་པའམ་ཤེས་རབ་ལ་བརྟེན་ནས་ཀུན་ཏུ་ཚོར་བ་ཡིད་ཀྱིས་བརྗོད་པ་དང་དེ་ནི་སེམས་རྩིང་པའོ་སྟེ། དེ་ཆ་ཚང་བསྡོམས་ན་འགྲིག་གི་རེད། སེམས་པའམ་ཤེས་རབ་ལ་བརྟེན་ནས་ཀུན་ཏུ་ཚོར་བ་ཡིད་ཀྱིས་བརྗོད་པ་དང་དེ་ནི་སེམས་རྩིང་པའོ་སྟེ་ཟེར་བ་རེད། ཡུལ་ཁོ་རང་འཛིན་ནས་ཡུལ་ཁོ་རང་གི་སྐོར་རོབ་ཙམ་རོབ་ཙམ་རྟོགས་པའི་སེམས་བྱུང་སེམས་པའམ་ཤེས་རབ་ལ་དཔྱོད་པ་ཟེར་གྱི་རེད། རྟོག་པ་ཟེར་གྱི་རེད་ཟེར་བ་རེད། ད་སེམས་པའམ་ཤེས་རབ་ལ་བརྟེན་ནས་ཀུན་ཏུ་ཚོར་བའི་ཡིད་ཀྱིས་བརྗོད་པ་དེ་ནི་སེམས་རྩིང་པའོ་སྟེ། དེ་ནས་ཡུལ་གྱི་སྐོར་ད་འདིར་བ་སེམས་པའམ་ཤེས་རབ་ལ་བརྟེན་ནས་ཀུན་ཏུ་ཚོར་བ་ཡིད་ཀྱིས་བརྗོད་པ་སྟེ་དེ་ནི་སེམས་རྩིང་པའོ་སྟེ། ཨ་ནི་ཡུལ་ཁོ་རང་གི་སྐོར་རོབ་ཙམ་རོབ་ཙམ་རྟོགས་པའི་སེམས་བྱུང་སེམས་པའམ་ཤེས་རབ་དེ་ལ་ཨ་ནི་རྟོག་པ་ཟེར་གྱི་རེད་ཟེར་བ་རེད། བྱེད་ལས་དེ་མཉམ་དུ་བཤད་རེད་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་དཔྱོད་པ་རེད་བ། དཔྱོད་པ་ལ་དྲི་བ་དང་ལན་གཉིས་ནས། དྲི་བ་རེད། དང་པོ་དཔྱོད་པ་གང་། དཔྱོད་པ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ད་འདི་ཡང་དེ་འདྲའི་ཁོ་ག་སོང་ན། དགེ་བ་མི་དགེ་བ་ལུང་མ་བསྟན་གསུམ་ཆར་གྱུར་འགྲོ་གི་ཡོད་རེད། ད་དཔྱོད་པ་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། ལན་ལ། སེམས་པའམ་ཤེས་རབ་ལ་བརྟེན་སོ་སོར་རྟོག་པའི་ཡིད་ཀྱིས་བརྗོད་པ་སྟེ་དེ་ནི་སེམས་ཞི་བའོ་སྟེ་བསྡོམས་ནས། དེ་ནས། ཡུལ་གྱི་སྐོར་ཞིབ་ཆ་བྱས་ནས། ཡུལ་གྱི་སྐོར་ཞིབ་ཆ་བྱས་ནས་རྟོགས་པའི་སེམས་བྱུང་སེམས་པའམ་ཤེས་རབ་ལ་ཨ་ནི་དཔྱོད་པ་ཟེར་གྱི་རེད་ཟེར་གྱི། ད་རྟོག་དཔྱོད་གཉིས་དེ་ག་རེ། ཡུལ་གྱི་སྐོར་རོབ་ཙམ་རོབ་ཙམ་རྟོགས་པའི་སེམས་བྱུང་སེམས་པའམ་ཤེས་རབ་ལ་རྟོག་པ་བྱས། ཡུལ་གྱི་སྐོར་ཞིབ་ཆ་བྱས་ནས་རྟོགས་པའི་སེམས་བྱུང་སེམས་པའམ་ཤེས་རབ་ལ་ཨ་ནི་དཔྱོད་པ་ཟེར་གྱི་རེད་ཟེར་གྱི་རེད། དེ་ཤེས་པ་རེད་བ། ད་དེ་ནི་ཁ་སོ་རེད། བྱེད་ལས་ཤེས་པ། བྱེད་ལས་དེ་རྟོག་དཔྱོད་གཉིས་ཀྱི་བྱེད་ལས་དེ་མཉམ་དུ་ཤེས་པ་རེད། རེག་པར་གནས་པ་དང་རེག་པར་མི་གནས་པའི་རྟེན་བྱེད་པའི་ལས་ཅན་ནོ་སྟེ་ཟེར་བ་རེད། རེག་པར་གནས་པ་སྟེ། དགེ་བ་ཡིན་པའི་རྟོག་པ་དང་དཔྱོད་པའི་བྱེད་ལས་འདྲ་པོ་དེ། རང་སྐྱིད་པོ་བྱས་ནས་བསྡད་ཐུབ་པ་ཡོང་གི། རང་སྐྱིད་པོ་བྱས་ནས་བསྡད་ཐུབ་པ་ཡོང་གི་རེད་ཟེར་བ་རེད། རེག་པར་མི་གནས་པའི་རྟེན་བྱེད་ལས་ཅན་ནོ་དག་སྟེ། མི་དགེ་བ་ཡིན་པའི་རྟོག་དཔྱོད་ཀྱི་བྱེད་ལས་དེ། དེ་ནི་རང་མ་སྐྱིད་པ་སྡུག་བསྔལ་བར་གནས་པར་བྱེད་ཀྱི་རེད་ཟེར་བ་རེད། འོ་འདི་ཤེས་པ་རེད། འདི་གི་ཨ་ནི་གཞན་འགྱུར་བཞི་ཤེས་པ་རེད། ད་ང་ཚོ་དེ་ག་སོ་རེད། སེམས་བྱུང་49ཡོད་རེད་བ། དེ་ན་ནི་དཔེར་ན་ག་བཞི་ན་ནི། ག་ས་རེད། ད་ཡུལ་ངེས་ལྔ། ད་སེམས་བྱུང་51བཤད་དུས་ཀུན་འགྲོ་ལྔ། ཡུལ་ངེས་ལྔ། དགེ་བ་11། དེ་ནས་རྩ་ཉོན་དྲུག་ཉེ་ཉོན་20། གཞན་འགྱུར་བཞི་ཟེར་ནས་ད་ཕྱིན་པ་རེད། གཞན་འགྱུར་བཞི་བར་དུ་ཕྱིན་པ་རེད། གཞན་འགྱུར་བཞི་ཟེར་དུས། དེ་ཁོ་དགེ་བ་དང་མི་དགེ་བ་ལུང་མ་བསྟན་གཞན་དང་གཞན་དུ་འགྱུར་འགྲོ་མཁན་རེད། གཉིད་དེའང་དགེ་བ་མི་དགེ་བ་ལུང་མ་བསྟན་དུ་འགྱུར་འགྲོ་མཁན་ཅིག་རེད། འགྱོད་པ་དེའང་དགེ་བ་མི་དགེ་བ་ལུང་མ་བསྟན་དུ་འགྱུར་འགྲོ་གི་རེད། རྟོག་པ་དཔྱོད་པ་གཉིས་དེ་དགེ་བ་མི་དགེ་བ་ལུང་མ་བསྟན་དུ་འགྱུར་འགྲོ་གི་རེད། བྱས་ཙང་གཞན་འགྱུར་བྱས་པ་རེད་ཟེར་བ་རེད། ད་དེ་ནས་འདི་མན་ཆད་ཀྱི་དེ་ནི་ག་སོ་རེད། ད་ག་སོ་རེད། འདི་མན་ཆད་དེ་ནི་འདི་མན་ཆད་ལ་དེ་བཤད་པ་རེད་བ། ག་སོ་རེད། གོང་དུ་བཤད་པའི་སེམས་བྱུང་རྣམས་ཀྱི་ཐུན་མོང་གི་བྱེད་ལས་བཤད་པ་རེད། ཐུན་མོང་གི་བྱེད་ལས་བཤད་པ་ནི་སོ། ཡང་དགེ་བའི་ཆོས་རྣམས་ཀྱིས་རང་གི་མི་མཐུན་ཕྱོགས་སྤོང་བ་སྟེ་ཟེར་བ། ཨ་ནི་གོང་དུ་བཤད་ཟིན་པའི་དད་པ་དང་མ་ཆགས་པ་ལ་སོགས་པའི་དགེ་བ་11་རྣམས་ཀྱི་བྱེད་ལས་ནི། རང་རང་གི་མི་མཐུན་ཕྱོགས་མ་དད་པ་དང་འདོད་ཆགས་ལ་སོགས་པ་སྤོང་བར་བྱེད་ཀྱི་རེད་ཟེར་བ་རེད། དགེ་བ་རྣམས་ཀྱིས་ནི་རང་གི་མི་མཐུན་ཕྱོགས་སྤོང་བ་སྟེ། གོང་དུ་བཤད་ཟིན་པའི་དད་པ་བརྩོན་འགྲུས་མ་ཆགས། ཞེ་སྡང་མེད་པ་ལ་སོགས་པ་རྣམས་ཀྱིས་ནི་རྣམས་ཀྱི་བྱེད་ལས་ག་རེ་ཟེར་ན། རང་རང་གི་མི་མཐུན་ཕྱོགས་མ་དད་པ། འདོད་ཆགས། ཞེ་སྡང་ལ་སོགས་པ་སྤོང་བར་གྱུར་པ་རེད་ཟེར་བ་རེད། དེ་ནས་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་རྣམས་ཀྱི་ལས་རང་གི་གཉེན་པོའི་བར་དུ་བྱེད་པ་ཡིན་ནོ་སྟེ། ད་དེ་ནས་རྩ་ཉོན་དྲུག་དང་ཉེ་ཉོན་20་རྣམས་ཀྱི་བྱེད་ལས་དེ་ག་རེ་རེད་ཟེར་ན། རང་རང་གི་གཉེན་པོ། དེ་ནས་འདོད་ཆགས་ཀྱི་གཉེན་པོ་མ་ཆགས་པ་ལ་ཁ་གཏད་བཅག་ཁྲོ་བའི་གཉེན་པོ་བྱམས་པ་ལ་ཁ་གཏད་བཅག་འོ་ད་དེ་ནས་བག་ཡོད་པའི་གཉེན་པོ། བག་མེད་པའི་གཉེན་པོ་བག་ཡོད་ལ་ཁ་གཏད་བཅག་ཨ་ནི། འོ་ད་དེ་འདིར་བ་ག་སོ་རེད། ངོ་ཚ་མེད་པའི་གཉེན་པོ་ངོ་ཚ་ལ་ཁ་གཏད་བཅག་པ་དེ་འདྲས་བྱེད་ཀྱི་རེད་ཟེར། ཁ་གཏད་བཅག་གི་རེད་ཟེར་བ་རེད། འོ་ན་ད་དེ་ནས་ཐ་མ་ཐ་མ་དེ་ནས་དེ་འདྲའི་ཁ་གཏད་བཅད་པ་ཡིན་ན་དེ་ནས་ཐར་པ་ཐོབ་ཡ་མེད་པ་ཆགས་ཀྱི་མ་རེད་ཟེར། ཆགས་ཀྱི་མ་རེད། མཐར་ཐུག་གི་བདེན་པ་དེ་དགེ་བའི་ཕྱོགས་ལ་ཡོད་པ་ཡིན་དུས་ཨ་ནི་ཁོང་ཚོ་ཕམ་འགྲོ་གི་རེད་ཟེར་གི་རེད། བྱས་ཙང་ཉེ་བའི་ཉོན་མོངས་དང་ཉེ་བའི་ཉོན་མོངས་རྣམས་ཀྱིས་རང་གི་གཉེན་པོའི་བར་དུ་བྱེད་པ་ཡིན་ནོ་སྟེ་ཟེར་གི་རེད། རྩ་ཉོན་དྲུག་དང་ཉེ་ཉོན་20་རྣམས་ཀྱི་བྱེད་ལས་དེ། རང་རང་གི་གཉེན་པོ་ལ་ཁ་གཏད་བཅག་གི་རེད་ཟེར། རང་རང་གཉེན་པོ་ལ་ཁ་གཏད་བཅག་གི་རེད། དཔེར་ན་འདོད་ཆགས་ཀྱིས་ཁོ་རང་གི་གཉེན་པོ་མ་ཆགས་པ་ལ་ཁ་གཏད་བཅག་གི་ཡོད་རེད། མ་དད་པ་གིས་ཁོ་རང་གི་གཉེན་པོ་དད་པ་ལ་ཁ་གཏད་བཅག་གི་ཡོད་རེད། ཨ་ནི་བརྩོན་འགྲུས་ལེ་ལོ་གིས་ཁོ་རང་གི་ཁ་གཏད་ལེ་ལོ་བརྩོན་འགྲུས་ལ་ཁ་གཏད་བཅག་གི་ཡོད་རེད་ཟེར། འོ་དེའི་བཟོ་ལ་བཤད་པ་རེད། འོ་འདིའི་བར་དུ་ཨ་ནི་མཚུངས་ལྡན་འདུ་བྱེད་49་བཤད་ཟིན་པ་རེད། ད་མཚུངས་ལྡན་ད་འདུ་བྱེད་ཀྱི་ཕུང་པོ་ལ་མཚུངས་ལྡན་འདུ་བྱེད་49་དང་། ལྡན་མིན་འདུ་བྱེད་23་ཡོད་རེད་བ། ད་དེ་ནི་ད་དང་པོ་བྱས་ནས་ད་གཉིས་པ་ལྡན་མིན་འདུ་བྱེད་རེད། ལྡན་མིན་འདུ་བྱེད་ལ་དྲི་བ་དང་ལན་གཉིས་ཡོད་པ་ལ་དང་པོ་དྲི་བ། སེམས་དང་ལྡན་པ་མིན་པའི་འདུ་བྱེད་རྣམས་གང་ཞེ་ན་ཟེར་དུས། ལྡན་མིན་འདུ་བྱེད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། དེ་ནས་འདི་བཤད་དུས་འདི་ད་མཚན་ཉིད་དེ་ཤུགས་ལ་བཤད་སོང་ནས། སེམས་དང་ལྡན་པ་མིན་པའི་འདུ་བྱེད་རྣམས་གང་ཞེ་ན་ཟེར་ན། སེམས་དང་ལྡན་པ་མ་ཡིན་པ། སེམས་དང་མཉམ་དུ་མེད་པའི་འདུ་བྱེད་ཡོད་རེད། སེམས་དང་མཉམ་དུ་མེད་པའི་འདུ་བྱེད། ད་ལྡན་མིན་འདུ་བྱེད་ཟེར་གི་རེད། འདི་ག་འདྲ་ཅིག་ཟེར་གི་རེད་ཟེར་དུས། ཨ་ནི་དེ་རེད། ལྡན་མིན་འདུ་བྱེད་ཟེར་བ། དཔེར་ན། གཟུགས་དང་སེམས་དང་སེམས་བྱུང་གསུམ་གྱི་གནས་སྐབས་ལ་མིང་བཏགས་བཞག་པ། གང་ཞིག་ལ། གཟུགས་དང་སེམས་དང་སེམས་བྱུང་དེ་ཚོ་དང་གཅིག་ཐ་དད་གང་ཡང་མ་མཁན་གྱི་དངོས་པོ་ཅིག་ལ་ལྡན་མིན་འདུ་བྱེད་ཟེར་གི་རེད་ཟེར། ད་ལྡན་མིན་འདུ་བྱེད་ཞེས་ལྡན་མིན་འདུ་བྱེད། ད་ལྡན་མིན་འདུ་བྱེད་ཟེར་ག་འདྲ་རེད་ཟེར་གི་རེད་ཟེར་ན། གཟུགས་དང་སེམས་དང་སེམས་བྱུང་གི་གནས་སྐབས་ལ་མིང་བཏགས་བཞག་པ་ཡིན་པ་གཞིར་བཞག་པའི་སྟེང་དུ། ཨ་ནི་གཟུགས་དང་སེམས་དང་སེམས་བྱུང་ལས་གཅིག་དང་ཐ་དད་གང་ཡང་མ་ཡིན་མཁན་གྱི་དངོས་པོ་གཅིག་ལ་དེ་ནི་ལྡན་མིན་འདུ་བྱེད་ཟེར་གི་རེད་ཟེར། ད་ལྡན་མིན་འདུ་བྱེད་ཟེར་དུས་རྩ་བའི་རྩ་བ་གཟུགས་ཀྱི་གནས་སྐབས་ལ་མིང་བཏགས་བཞག་སེམས་ཀྱི་གནས་སྐབས་གཅིག་ལ་མིང་བཏགས་བཞག་པ། སེམས་བྱུང་གི་གནས་སྐབས་གཅིག་ལ་མིང་བཏགས་བཞག་པ་རེད། ད་དེ་འདྲའི་མིང་དེ་གཟུགས་སེམས་སེམས་བྱུང་དང་གཅིག་ཀྱང་མ་རེད་ལ་ཐ་དད་ཀྱང་མ་རེད། ཡིན་ན་ཡང་དངོས་པོ་རེད་ཟེར་བ་རེད། དེ་འདྲས་ཟེར་བ་རེད། ལྡན་མིན་འདུ་བྱེད་ཟེར་ཏེ། ད་བྱས་ཙང་སེམས་དང་ལྡན་པ་མིན་པའི་འདུ་བྱེད་གང་ཞེ་ན་ཟེར་ན། ལྡན་མིན་འདུ་བྱེད་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཞེས་པ་རེད། ཨ་ནི་མཚན་ཉིད་བཤད་པ་རེད། མཚན་ཉིད་ག་འདྲ་རེད་ཟེར་ན། གཟུགས་དང་གཅིག་སེམས་དང་གཉིས། སེམས་བྱུང་གསུམ་གྱི་གནས་སྐབས་ལ་མིང་གཅིག་བཏགས་བཞག་པ་རེད། མིང་གཅིག་བཏགས་བཞག་པ་རེད། དེ་འདྲའི་མིང་དེ་གཟུགས་དང་གཅིག་ཐ་དད་གང་ཡང་མ་རེད། སེམས་དང་གཅིག་ཐ་དད་གང་ཡང་མ་རེད། སེམས་བྱུང་དང་གཅིག་ཐ་དད་གང་ཡང་མ་རེད། ཡིན་ན་ཡང་དངོས་པོ་རེད། འདུ་བྱེད་རེད། བྱས་ཙང་ལྡན་མིན་འདུ་བྱེད་ཟེར་གི་རེད་ཟེར་བ་རེད། འོ་ད་འདི་གིས་ཤེས། ད་གཉིས་པ་དབྱེ་བ་རེད་བ། དབྱེ་བ་ལ་དབྱེ་བ་མདོར་བསྟན་པ་དང་དབྱེ་བ་རྒྱས་པར་བཤད་པ་གཉིས་ཡོད་པའི་ནང་དང་པོ་དབྱེ་བ་མདོར་བསྟན་པ་ནི་ཟེར། དབྱེ་བ་མདོར་བསྟན་ལ་དེ་ག་ས་དེ་ཡོད་རེད། ག་སུ་རེད། 23་ཡོད་རེད། ཐོབ་པ་དང་གཅིག་འདུ་ཤེས་མེད་པའི་སྙོམས་འཇུག་དང་གཉིས། འགོག་པའི་སྙོམས་པར་འཇུག་པ་དང་གསུམ། འདུ་ཤེས་མེད་པ་པ་དང་བཞི། དེ་ནས་སྲོག་གི་དབང་པོ་དང་ལྔ། རིས་མཐུན་དང་དྲུག་སྐྱེ་བ་དང་བདུན། རྒ་བ་དང་བརྒྱད། གནས་པ་དང་དགུ། མི་རྟག་པ་ཉིད་དང་10། མིང་གི་ཚོགས་དང་11། ཚིག་གི་ཚོགས་དང་12། ཡི་གེའི་ཚོགས་དང་13། སོ་སོའི་སྐྱེ་བོ་ཉིད་དང་14། འཇུག་པ་དང་ལྔ། 15། སོ་སོར་ངེས་པ་དང་16། སྦྱོར་འབྲེལ་དང་17། མ་མགྱོགས་པ་དང་18། གོ་རིམ་དང་19། དུས་དང་20། ཡུལ་དང་21། གྲངས་དང་22། ཚོགས་པ་དང་23་ཟེར། ད་འདི་ལྡན་མིན་འདུ་བྱེད་དབྱེ་བ་ད་རེ་རེ་བཞིན་མར་ཤེས་ཀྱི་རེད། ད་དེ་ཤེས་ཀྱི་རེད་བ། ད་དེ་ད་ང་ཚོ་དེ་ཤེས་འདི་ཤེས་པ་རེད། དེ་ཤེས་སོང་བ། ད་བྱས་ཙང་ད་ལྡན་མིན་འདུ་བྱེད་གོ་བ་བྱས། དེ་ནས་དབྱེ་བ་ཤེས་པ་རེད་བ། ད་དེ་ནང་ནས་དང་པོ་དེ་ཐོབ་པ་ཟེར་གྱི་རེད། ཐོབ་པ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད། ཐོབ་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་ཨ་ནི་དང་པོ་དྲི་བ་རེད། ཐོབ་པ་གང་ཡིན་ཞེ་ན། ཐོབ་པ་ཟེར་ན་ལྡན་མིན་འདུ་བྱེད་ཐོབ་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་པ་རེད། ད་གཉིས་པ་ལན་ལ་ཡང་ལན་ལ་ས་བཅད་གསུམ་ཡོད་རེད། མིང་བཏགས་པའི་མིང་བཏགས་ས། མཚན་ཉིད། བཏགས་པའི་མིང་གསུམ་ཡོད་རེད། བཏགས་པའི་མིང་གསུམ། ད་འདི་རེད་བ། མིང་བཏགས་ས་ག་བ་རེད་ཟེར་བ། མིང་བཏགས་ས་ཞེས་པ་རེད། མིང་བཏགས་ས། དེ་ནས་གདགས་གཞི་ཟེར་དེ་རེད། ནམ་གདགས་གཞི་འདི་ལ་བཤད་པ་ར། འདི་ལན་ལ་གདགས་གཞི་བཤད་པ། མཚན་ཉིད་བཤད་པ། བཏགས་པར་བསྟན་པ་དང་གསུམ་བྱུང་བ་རེད། དེ་དང་པོ་གདགས་གཞི་ཟེར་དེ་མིང་བཏགས་ས་རེད། གདགས་གཞི་ཟེར་དེ། དགེ་བ་དང་མི་ལུང་མ་བསྟན་གྱི་ཆོས་རྣམས་ཀྱིས་ཏེ། དགེ་བ་དང་མི་དགེ་ལུང་མ་བསྟན་གྱི་ཆོས་རྣམས་ཀྱིས་ཏེ། དེ་ནས་ག་སོ་རེད། འདི་རེད་བ། དེ་ནས་འདི་རེད་བ། དགེ་བ་དང་མི་དགེ་བ་ལུང་མ་བསྟན་གྱི། དེ་ནས་འཕེལ་བ་དང་འགྲིབ་པའི་གནས་སྐབས་ལ་ཟེར་བ། འདི་རེད་བ། ག་སོ་རེད། དང་པོ་དེ་དགེ་བ་དང་མི་དགེ་བ་ལུང་མ་བསྟན་རྣམས་ཀྱི་འཕེལ་བ་དང་འགྲིབ་པའི་གནས་སྐབས། འགྲིབ་པ་ལ་ཟེར་འདི་བར་དུ་དེ་རེད། ག་སོ་མིང་བཏགས་ས་རེད། དགེ་བ་གོང་དུ་འཕེལ་བའི་གནས་སྐབས། དགེ་བ་འགྲིབ་པ་ཟེར་ན་མར་ཉུང་དུ་འགྲོ་བའི་སྐབས་ཀྱི་འགྲིབ། དཔེར་ན་ཟླ་བ་ཚེས་པ་1་ནས་15་བར་དུ་འཕེལ་གྱི་རེད་བ། འཕེལ་བའི་གནས་སྐབས་རེད་བ། འགྲིབ་པའི་གནས་སྐབས་ཟེར་ན་ཟླ་བ་16་ནས་20་འགྲིབ་པའི་ནང་དེའི་སོར་གྱི་རེད། དགེ་བ་ཡར་རྒྱས་ཕྱིན་པ་ལྟ་བུ། དགེ་བ་ཡར་རྒྱས་ཕྱིན་པའི་གནས་སྐབས་ལྟ་བུ། དགེ་བ་མར་རྒྱས་ཕྱིན་པའི་གནས་སྐབས་ལྟ་བུར་ཟེར་བ་རེད། བྱས་ཙང་ད་འཕེལ་བ་དང་འགྲིབ་པ་ཟེར་ན་ཚང་མར་སྦྱར་དགོས་རེད། དགེ་བའི་ཆོས་རྣམས་ཀྱི་འཕེལ་བ་དང་འགྲིབ་པ་ལ་སྦྱར། མི་དགེ་བའི་ཆོས་རྣམས་ཀྱི་འཕེལ་བ་དང་འགྲིབ་པ་ལ་སྦྱར། ལུང་མ་བསྟན་གྱི་ཆོས་རྣམས་ཀྱི་འཕེལ་བ་དང་འགྲིབ་པ་ལ་སྦྱར། ད་དགེ་བའི་ཆོས་རྣམས་ཀྱི་འཕེལ་བ་དང་འགྲིབ་པ་ལ་སྟེ། དགེ་བ་ཡར་རྒྱས་འགྲོ་བའི་གནས་སྐབས། དགེ་བ་མར་རྒྱས་འགྲོ་བའི་གནས་སྐབས། དེ་ནི་མིང་བཏགས་ས་རེད་ཟེར་བ་རེད། ཨ་ནི་མི་དགེ་བའི་ཆོས་རྣམས་ཀྱི་འཕེལ་བ་དང་འགྲིབ་པ་སྟེ། མི་དགེ་བ་ཡར་རྒྱས་འགྲོ་བའི་གནས་སྐབས། མི་དགེ་བ་མར་རྒྱས་འགྲོ་བའི་གནས་སྐབས་དེ་ཡང་མིང་བཏགས་ས་གཅིག་རེད་ཟེར་བ་རེད། ཨ་ནི་ལུང་དུ་མ་བསྟན་པའི་ཆོས་རྣམས་ཀྱི་འཕེལ་བ་འགྲིབ་པ་སྟེ། ཨ་ནི་ལུང་མ་བསྟན་ཡར་རྒྱས་འགྲོ་བའི་གནས་སྐབས་དང་ལུང་མ་བསྟན་མར་རྒྱས་འགྲོ་བའི་གནས་སྐབས་དེ་ཨ་ནི་མིང་བཏགས་ས་རེད་ཟེར། མིང་བཏགས་ས་བྱས། ད་མིང་དེ་ཚོ་བཏགས་པ་རེད། ད་དེ་ནི་མིང་ག་རེ་བཏགས་པ་རེད་ཟེར། མིང་འདི་བཏགས་པ་རེད་བ། ད་ནི་མིང་བཏགས་པ་རེད། མིང་ག་རེ་བཏགས་པ་རེད་ཟེར། ཐོབ་པ་ཟེར་མིང་བཏགས་པ་རེད། ཐོབ་པ་ཟེར། དེ་གནས་སྐབས་ལ་ཐོབ་པ་ཟེར་མིང་བཏགས་པ་རེད། རྙེད་པ་ཟེར་མིང་བཏགས་པ་རེད། ལྡན་པ་ཟེར་མིང་བཏགས་པ་རེད་ཟེར། ཐོབ་པ་ཟེར་ན་དེ་ནི་ཐོབ་པ་ཟེར་ན་ད་དགེ་བ་ཡར་རྒྱས་འགྲོ་བའི་གནས་སྐབས་དང་དགེ་བ་མར་རྒྱས་འགྲོ་བའི་གནས་སྐབས་སུ་དེ་ཡོད་རེད། ག་སོ་རེད། དེ་ནས་ས་བོན་འཕེལ་བ་དང་ས་བོན་འགྲིབ་པ་གཉིས་ཡོད་རེད། ས་བོན་འགྲིབ་པ་གཉིས་ཡོད་རེད། འགྲིབ་པའི་ཆ་གཉིས་ཡོད་རེད་བ། ད་དེ་རེད། མདོར་ན་དེ་རེད་བ། དང་པོ་ང་ཚོ་དགེ་བ་དང་མི་ལུང་མ་བསྟན་ཆོས་རྣམས་འཕེལ་བ་དང་འགྲིབ་པའི་གནས་སྐབས་ལ་ཟེར་ན། དགེ་བ་ཡར་རྒྱས་འགྲོ་དུས་ག་ལ་ས་བོན་དེ་དགེ་བའི་ས་བོན་དེ་འཕེལ་འགྲོ་གི་རེད། ཨ་ནི་དགེ་བ་མར་རྒྱས་འགྲོ་དུས་ག་ལ་དགེ་བའི་ས་བོན་དེ་འགྲིབ་ཉུང་དུ་འགྲོ་གི་ཡོད་རེད། མི་དགེ་བ་ཡར་རྒྱས་འགྲོ་དུས་ག་ལ་མི་དགེ་བའི་ས་བོན་དེ་འཕེལ་འགྲོ་གི་ཡོད་རེད། ཨ་ནི་མི་དགེ་བ་མར་རྒྱས་འགྲོ་དུས་མི་དགེ་བའི་ས་བོན་དེ་ཉུང་དུ་འགྲོ་གི་ཡོད་རེད། ལུང་མ་བསྟན་ཡར་རྒྱས་འགྲོ་དུས་ག་ལ་ལུང་མ་བསྟན་ས་བོན་དེ་འཕེལ་འགྲོ་གི་ཡོད་རེད། ཨ་ནི་ལུང་མ་བསྟན་མར་རྒྱས་འགྲོ་དུས་ས་བོན་དེ་འགྲིབ་ཉུང་དུ་འགྲོ་གི་རེད། བྱས་ཙང་དེ་རེད་བ། ད་བྱས་ཙང་དེར་མིང་བཏགས་ས་འདི་ཚོ་རེད། ད་ཆ་ཚང་སྡོམ་བཤད་ན་ང་ཚོ་དེ་ནས་དགེ་བ་དང་མི་དགེ་བ་དང་ལུང་དུ་མ་བསྟན་པའི་ཆོས་རྣམས་ཀྱི་འཕེལ་བ་དང་འགྲིབ་པ་ལ་སྟེ་ཟེར་བ་རེད། དེ་ནས་དགེ་བ་ཡར་རྒྱས་འགྲོ་བའི་སྐབས་སུ་ ས་བོན་ཨ་ནི་འཕེལ་གྱི་ཡོད་རེད། དགེ་བ་མར་རྒྱས་འགྲོ་དུས་ནི་ས་བོན་འགྲིབ་འགྲོ་གི་ཡོད་རེད། ཡང་མི་དགེ་བ་ཡར་རྒྱས་འགྲོ་དུས་ནི་ས་བོན་འཕེལ་འགྲོ་གི་ཡོད་རེད། མར་རྒྱས་འགྲོ་དུས་ནི་ས་བོན་འགྲིབ་འགྲོ་གི་རེད། ལུང་མ་བསྟན་ཡར་རྒྱས་འགྲོ་དུས་ནི་ས་བོན་འཕེལ་འགྲོ་གི་ཡོད་རེད། མར་རྒྱས་འགྲོ་དུས་ནི་ས་བོན་འགྲིབ་འགྲོ་གི་རེད། དེ་འདྲའི་གནས་སྐབས་གཅིག་ལ་དེ་ནི་ཐོབ་པ་ཟེར་མིང་བཏགས་ཤིང་། ད་ཐོབ་པ་ཟེར་མིང་བཏགས། ཐོབ་པ་ཟེར་ན། ཐོབ་པ་ཟེར་དུས་གང་ལ་ཨ་ནི་དེ་འདྲའི་གི་དགེ་བ་ཡར་རྒྱས་འགྲོ་བའི་སྐབས་ཀྱི་ས་བོན། མར་རྒྱས་འགྲོ་བའི་སྐབས་ཀྱི་ས་བོན། མི་དགེ་བ་ཡར་རྒྱས་འགྲོ་བའི་སྐབས་ཀྱི་ས་བོན། མི་དགེ་བ་མར་རྒྱས་འགྲོ་བའི་སྐབས་ཀྱི་ས་བོན། ལུང་མ་བསྟན་ཡར་རྒྱས་འགྲོ་བའི་སྐབས་ཀྱི་ས་བོན། ལུང་མ་བསྟན་མར་རྒྱས་འགྲོ་བའི་ས་བོན་དེ་ཚོ་ཡོད་ནི་རང་ལ་ཡོད་ལ་མངོན་སུམ་དུ་མེད་པ་ལ་ཐོབ་པ་ཟེར་མིང་བཏགས་བཞག་པ་རེད། ཨ་ནི་ད་དེ་ནི་དགེ་བ་ཡར་རྒྱས། རྙེད་པ་ཟེར་ན་དགེ་བ་ཡར་རྒྱས་འགྲོ་བའི་སྐབས་ཀྱི་ས་བོན། མར་རྒྱས་འགྲོ་བའི་སྐབས་ཀྱི་ས་བོན། མི་དགེ་བ་ཡར་རྒྱས་འགྲོ་བའི་སྐབས་ཀྱི་ས་བོན། མར་རྒྱས་འགྲོ་བའི་སྐབས་ཀྱི་ས་བོན། ད་དགེ་བ་ཡར་རྒྱས་འགྲོ་བའི་ད་ཡར་རྒྱས་འགྲོ་བའི་སྐབས་ཀྱི་ས་བོན། མར་རྒྱས་འགྲོ་བའི་ས་བོན། ལུང་མ་བསྟན་ཡར་རྒྱས་འགྲོ་བའི་ས་བོན། མར་རྒྱས་འགྲོ་བའི་ས་བོན་དེ་ཚོ་མངོན་སུམ་དུ་རང་ལ་ལྡན་པ་ལ་རྙེད་པ་ཟེར་མིང་བཏགས་བཞག་པ་རེད། ལྡན་པ་ཟེར་ན་ཨ་ནི་དེ་ཉིད་ཀྱི་རྒྱུན་བར་མ་ཆད་ལྡན་པ་ལ་ལྡན་པ་ཟེར་མིང་བཏགས་བཞག་པ་རེད་ཟེར། ད་མདོར་བསྡུ་ན་འདི་ག་རིང་པོ་འདི་ག་རེ་བྱས། ཐོབ་པ་ཟེར་ན་ལག་པ་ཟིམ་ཟིམ་ཅིག་དགོས་ཀྱི་རེད་བ། འདི་རེད། ད་འདི་ཚང་མ་ལབ་དགོས་མ་རེད། ད་འདི་ད་ན་འདི་རེད་བ། དགེ་བ་དང་མི་དགེ་བ་ལུང་མ་བསྟན་གྱི་འཕེལ་བ་དང་འགྲིབ་པའི་གནས་སྐབས་ལ་ཐོབ་པ་དང་རྙེད་པ་དང་ལྡན་པ་ཞེས་བཏགས་སོ་སྟེ་ཟེར་སྡོམ་ན་འགྲིག་གི་རེད། ད་ཐོབ་པ་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཅེས་པ་རེད། དེ་ཐོབ་པ་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་དུས། ཐོབ་པ་གང་ཞེ་ན། ཐོབ་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ལབ་དུས་ཨ་ནི་ལན་སྤྲད་དགོས་རེད། ལན་དེ་བསྡུས་བསྡུས་སུ་ད་གིན་ནང་བཞིན་ལབ་དགོས་མ་རེད། དགེ་བ་དང་མི་དགེ་བ་ལུང་དུ་མ་བསྟན་པའི་ཆོས་རྣམས་ལ་འཕེལ་བ་དང་འགྲིབ་པ་ལ་ཐོབ་པ་དང་རྙེད་པ་དང་ལྡན་པ་ཞེས་བཏགས་སོ་སྟེ་ཟེར་བ་རེད། ཨ་ནི་དགེ་བ་དང་མི་དགེ་བ་དང་ལུང་མ་བསྟན་གྱི་འཕེལ་འགྲིབ་ཀྱི་གནས་སྐབས་ལ་བཏགས་པའི་དངོས་པོ་དེ་ལ། འཕེལ་འགྲིབ་དངོས་པོ་ལ་བཏགས་པའི་དངོས་པོ་དེ་ལ་དེ་ནི་བཏགས་པའི་དངོས་པོ་དེ་ལ་དེ་ནི་ཐོབ་པ་ཟེར་གི་རེད་ཟེར་བ་རེད། ད་དགེ་བ་དང་མི་དགེ་བ་ལུང་མ་བསྟན་གྱི། དགེ་བ་དང་མི་དགེ་བ་ལུང་མ་བསྟན་དེ་ཚོའི་འཕེལ་བ་དང་འགྲིབ་པའི་གནས་སྐབས་ལ་བཏགས་པའི་མིང་དེ་ལ་ཐོབ་པ་ཟེར་གི་རེད་ཟེར། ཐོབ་པ་ཟེར་གི་རེད་ཟེར། ད་ཐོབ་པ་ཟེར་གི་རེད་ཅེས་དང་། དགེ་བ་དང་མི་དགེ་ལུང་དང་ཆོས་རྣམས་ཀྱི་འཕེལ་བ་དང་འགྲིབ་པ་ལ་ཐོབ་པ་དང་རྙེད་པ་ལྡན་པ་བཏགས་སོ་སྟེ། ད་སྡོམ་ནས་བཏགས་སོ་སྟེ། ཨ་ནི་དགེ་བ་དང་མི་དགེ་བ་དང་ལུང་མ་བསྟན་གྱི་འཕེལ་བ་དང་འགྲིབ་པའི་གནས་སྐབས་ལ་བཏགས་བཞག་པའི་མིང་དེ་ལ་དེ་ནི་ཐོབ་པ་ཟེར་གི་རེད་ཟེར། ད་ཐོབ་པ་ཟེར་འདི་འདྲ་ཅིག་ཟེར་གི་རེད། ད་དེ་ནི་གཉིས་པ་འདུ་ཤེས་མེད་པའི་སྙོམས་འཇུག་ཟེར་རེད། དང་པོ་འདུ་ཤེས་མེད་པའི་སྙོམས་འཇུག་ཟེར་ན་འདུ་ཤེས་མེད་པའི་ཏིང་ངེ་འཛིན་ཅིག་རེད། འདུ་ཤེས་མེད་པའི་ཏིང་ངེ་འཛིན་ཡོད་དུས་སྐབས་ལ་ཨ་ནི་རྗེས་མ་ལྷ་ཚེ་རིང་པོ་འདུ་ཤེས་མེད་པའི་ལྷ་ཟེར་ལྷ་ཅིག་ལྷ་ལ་སྐྱེས་འགྲོ་གི་རེད། དེ་འདྲའི་འདུ་ཤེས་མེད་པའི་ལྷ་དེ་ལ་འདུ་ཤེས་མེད་པ་པ་ཟེར་བའི་དེ་ནི་འགོག་པ་ཅིག་ཡོད་རེད། དེ་དུས་འགོག་པ་དེ་ག་རེ། ཁོ་རང་དང་པོ་འདུ་ཤེས་མེད་པའི་ལྷ་ལ་སྐྱེ་དུས་སྒང་ལ་སེམས་ཅིག་ཡོད་རེད། ཨ་ནི་རྗེས་མ་ཤི་དུས་སྒང་ལ་སེམས་ཅིག་དེ་བར་ལ་སེམས་བྱུང་རྩ་ནས་ཡོད་མ་རེད། དེ་འདུ་ཤེས་མེད་པ་པ་ཟེར་གི་རེད། འོ་དེ་གི་དེ་ནི་དེ་གི་རྒྱུ་དེར་དེ་རེད། ཨ་ནི་ད་འདུ་ཤེས་མེད་པའི་སྙོམས་འཇུག་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། འདུ་ཤེས་མེད་པའི་སྙོམས་པར་འཇུག་པ་གང་ཞེ་ན། འདུ་ཤེས་མེད་པའི་སྙོམས་འཇུག་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཞེས་པ་རེད། ད་དེ་འདི་རེད། ད་འདུ་ཤེས་མེད་པ་པ་འོག་ལ་ཡོང་གི་རེད། འདི་འདུ་ཤེས་མེད་པ་འདི་འདུ་ཤེས་མེད་པ། ང་ཚོ་ནམ་རྒྱུན་ལྷ་ཚེ་རིང་པོ་ཟེར་གྱི་ཡོད། ལྷ་ཚེ་རིང་པོ་ཟེར་ཏེ་འདུ་ཤེས་མེད་པའི་ལྷ་ཟེར་གྱི་ཡོད་རེད་བ། འདུ་ཤེས་མེད་པའི་ལྷ་དེ་ལ་ཨ་ནི་དེ་ནི་འགོག་པ་ཅིག་ཐོབ་ཀྱི་ཡོད་རེད། སེམས་བྱུང་གང་ཡང་མེད་པའི་འགོག་པ་དེ་ལ་འདུ་ཤེས་མེད་པ་ཟེར་གྱི་རེད་བ། འདི་ཡི་རྒྱུ་ཏིང་ངེ་འཛིན་ལ་འདུ་ཤེས་མེད་པའི་སྙོམས་འཇུག་ཟེར་གྱི་རེད་བ། ད་འདུ་ཤེས་མེད་སྙོམས་འཇུག་གང་ཟེར་ན་ཟེར་དུས་དེ་ནི་གཉིས་པ་ལན་ཞེས་པས། ལན་ལ། གེགས་བྱེད་ཀྱི་འདོད་ཆགས་དང་བྲལ་ལ་རྟིང་མའི་འདོད་ཆགས་དང་མ་བྲལ་བའི་འབྱུང་བའི་འདུ་ཤེས་སྔོན་དུ་བཏང་བ་ཡིད་ལ་བྱེད་པས། སེམས་དང་སེམས་ལས་བྱུང་བའི་ཆོས་རྣམས། ཆོས་བརྟན་པ་མ་ཡིན་པ་རྣམས་འགོག་པ་ལ་འདུ་ཤེས་མེད་པའི་སྙོམས་པར་འཇུག་པ་ཞེས་གདགས་སོ་ཟེར་བཤད་པ་རེད། ད་ང་ཚོ་འགྲེལ་པ་རྒྱབ་དུས་སྒང་ལ་དང་པོ་ག་འདྲ་འགྲེལ་པ་ཅིག་དང་པོ། འདུ་ཤེས་སྔོན་དུ་བཏང་བའི་ཡིད་ལ་བྱེད་པས་ཟེར་དང་པོ་འགྲེལ་པ་རྒྱབ། དེ་ནས་གེགས་བྱེད་ཀྱི་འདོད་ཆགས་དང་བྲལ་ལ་ཟེར་གཉིས་པ་ལ་བཤད། རྟིང་མའི་འདོད་ཆགས་དང་མ་བྲལ་བས་ཟེར་ན་གསུམ་པ་ལ་བཤད། དེ་ནས་དེའི་མཇུག་ལ་དེ་ནས་སེམས་དང་སེམས་ལས་བྱུང་བའི་ཆོས་བརྟན་པ་མ་ཡིན་པ་རྣམས་འགོག་པ་ལ་ཟེར་ནས་འགྲེལ་པ་བརྒྱབ། དེའི་མཇུག་ལ་འདུ་ཤེས་མེད་པའི་སྙོམས་འཇུག་ཞེས་གདགས་སོ་ཟེར་འགྲེལ་པ་བརྒྱབ་པ་རེད། བྱས་ཙང་ད་ཡིན་དུས། འདུ་ཤེས་མངོན་དུ་བྱུང་བ་ཡིད་ལ་བྱེད་པ་སྟེ། ཡིད་ལ་བྱེད་པས་ཏེ། འདུ་ཤེས་མེད་པ་ཟེར་མཁན་དེ་ཐར་པ་ཡིན་པ། འདུ་ཤེས་མེད་པའི་ཏིང་ངེ་འཛིན་དེ་ཐར་པའི་ལམ་ཡིན་པར་བསམས་ནས། ཨ་ནི་ཐར་པ་འདུ་ཤེས་མེད་པ་པ་ངས་ཐོབ་དགོས་སྙམ་དུ་བསམས་ནས་ཟེར་བ་རེད། ད་འདུ་ཤེས་མངོན་དུ་བཏང་བའི་ཡིད་ལ་བྱེད་པས་ཏེ། འདུ་ཤེས་མེད་པ་ཟེར་མཁན་དེ་ཐར་པ་ཡིན་པ་དང་། འདུ་ཤེས་མེད་པའི་སྙོམས་འཇུག་དེ་ཐར་པའི་ལམ་ཡིན་པ་དང་། ཐར་པའི་ལམ་ཡིན་པར་བསམས་ནས། དེ་ནས་ཐར་པ་འདུ་ཤེས་མེད་པ་ཐོབ་དགོས་སྙམ་དུ། དངོས་གནས་བྱས་ན་འདུ་ཤེས་མེད་པ་དེ་ཐར་པ་མ་རེད་དེ། ཁོ་རང་བློ་འཁྲུལ་སོང་བ་རེད་བ། སེམས་འདུ་ཤེས་མེད་པ་ཟེར་ན། ལྷ་ཚེ་རིང་པོ་ལ་སེམས་སེམས་བྱུང་གང་ཡང་མེད་པའི་གནས་སྐབས་ཅིག་ཡོད་རེད། དེ་ལ་འདུ་ཤེས་མེད་པ་ཟེར་གྱི་རེད་བ། ལྷ་ཚེ་རིང་པོ་བསམ་གཏན་བཞི་པའི་ལྷ་ཅིག་ཡོད་རེད། བསམ་གཏན་བཞི་པའི་དེ་ལྷ་མང་ཆེ་གྲོང་ཁྱེར་ལྟ་བུ་ཡོད་ན་ཁོ་རང་ཁུག་ཀྱོག་ཅིག་ལ་བསྡད་བསྡད་མཁན་ལྷ་ཅིག་ཡོད་རེད། ཁོ་ལ་དེ་ནས་སེམས་སེམས་བྱུང་གང་ཡང་མེད་པའི་གནས་སྐབས་ཅིག་ཡོད་རེད། དེ་ལ་འདུ་ཤེས་མེད་པ་ཟེར་གྱི་རེད། ད་འདུ་ཤེས་མེད་པ་དེ་ཁོའི་ཐར་པ་ཡིན་ཤག་བྱས། འདུ་ཤེས་མེད་པའི་ཏིང་ངེ་འཛིན་དེ་ཐར་པའི་ལམ་ཡིན་ཤག་བྱས། དེ་ནས་ཁོས་ཐར་པ་འདུ་ཤེས་མེད་པ་དེ་ཐོབ་དགོས་འདུག་སྙམ་དུ་བསམ་པར་དེ་ལ་ཟེར་གྱི་ཡོད་རེད། ཨ་ནི་འདུ་ཤེས་མངོན་དུ་བཏང་བའི་ཡིད་ལ་བྱེད་པས་ཏེ་ཟེར་བ་རེད། དེ་ནས་འདུ་ཤེས་མེད་པ་དེ་ཐར་པ་དང་། འདུ་ཤེས་མེད་པའི་སྙོམས་འཇུག་ཐར་ལམ་ཡིན་པར་བསམས་ནས། ཨ་ནི་ཐར་པ་འདུ་ཤེས་ཐོབ་དགོས་འདུག་སྙམ་དུ་བསམས་ནས། དེ་ནས་ཁོས་ག་རེ་བྱས་པ་རེད་བསམས་ནས་ཟེར་བ་རེད། རྒྱལ་བྱེད་ཀྱི་འདོད་ཆགས་དང་བྲལ་ལ་སྟེ། དེ་ནས་བསམ་གཏན་གསུམ་པ་མན་ཆད་ཀྱི་འདོད་ཆགས་སྤངས་ཚར་བ་ཡིན་མཁན་ཅན། སྟེང་མའི་འདོད་ཆགས་དང་མ་བྲལ་བའི་སྟེ། བསམ་གཏན་བཞི་པའི་འདོད་ཆགས་སྤངས་མ་ཚར་བ་ཞིག་གིས། ཨ་ནི་བསམ་གཏན་བཞི་པའི་ཏིང་ངེ་འཛིན་ལ་བརྟེན་ནས། བསམ་གཏན་བཞི་པའི་ཏིང་ངེ་འཛིན་ལ་བརྟེན་ནས། སེམས་དང་སེམས་ལས་བྱུང་བའི་ཆོས་རྣམས་བརྟེན་པའམ་འགོག་པ་སྟེ། དེ་ནི་མིག་རྣམ་ཤེས་ཚོགས་དྲུག་བཀག་ཤེས་པ་རེད། རྣམ་ཤེས་མིག་གི་རྣམ་ཤེས། རྣ་ཡི་རྣམ་ཤེས། ལྕེའི་རྣམ་ཤེས། མིག་གི་རྣམ་ཤེས། རྣ་ཡི་རྣམ་ཤེས། ལྕེའི་རྣམ་ཤེས། ལུས་ཀྱི་རྣམ་ཤེས། ཡིད་ཀྱི་རྣམ་ཤེས་འཁོར་དང་བཅས་པ་བཀག་པའི་གནས་སྐབས་ལ། བཀག་པའི་གནས་སྐབས་ལ་ད་ཁོ་རྣམ་ཤེས་ཚོགས་དྲུག་འཁོར་དང་བཅས་པ་གང་ཡང་མེད་པ་ཆགས་འགྲོ་གི་རེད། རྣམ་ཤེས་ཚོགས་དྲུག་འཁོར་དང་བཅས་པ་བཀག་པའི་གནས་སྐབས་ལ་ཨ་ནི་མིང་འདུ་ཤེས་མེད་པའི་སྙོམས་པར་འཇུག་པ་ཞེས་བཏགས་བཞག་པ་རེད་ཟེར་བ་རེད། འོ་ད་དེ་རེད། ལགས་སོ།